From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་3 པའི་ཚེས་25། སྤྱི་ལོ་2018 ལོའི་ཟླ་བ་5 པའི་ཚེས་10འི་སྔ་དྲོའི་ལས་རིམ་དེ་བློ་བཟང་བསྟན་པས་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་། ཉེ་དུས་ཉི་ཧོང་གི་ནི་ཀི་ཨེ་ཤི་ཡན་རི་ཝིའུ་གི་གསར་འགོད་པ་ཨོ་ཀི་ན་ག་ཡིས་མཚོ་སྔོན་ཞིང་ཆེན་གྱི་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ལ་བསྐྱོད་དེ། ས་གནས་ས་ཐོག་གི་གནས་སྟངས་དང་། དེ་ག་ནང་བཞིན་བོད་མི་ཁག་ཅིག་ལ་བཅར་འདྲི་བྱས་ཏེ། རང་སྲེག་ངོ་རྒོལ་ལས་འགུལ་མཚམས་ཆད་ན་ཡང་། རྒྱ་ནག་གཞུང་གིས་ཏཱ་ལའི་བླ་མའི་ཐད་འཛིན་པའི་སྲིད་བྱུས་ལ་བོད་མི་ཚོས་ཞེད་སྣང་བྱེད་བཞིན་འདུག་ཅེས་འགོ་བརྗོད་འཁོད་པའི་གནས་ཚུལ་ཞིག་སྤེལ་བྱས་ཡོད་པ་རེད། སྤྱི་འཐུས་ལྷན་ཚོགས་ལ་རྩ་བའི་ཁ་སང་ཞོགས་ཀའི་ཕྱག་ཚོད་10:30 ནས་ཚེས་བརྒྱད་ནས་ཕྱག་ཚོད་10:30 ནས་ང་ཚོ་ཆུ་ཚོད་12 མ་ཟིན་བར་ལ་ཡང་སྣེ་ལེན་ཞུ་ཡ་དང་ནི་མཉམ་དུ་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཚོགས་འདུའི་འབྲེལ་ལོག་ལས་དོན་བྱེད་ཕྱོགས་ད་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་ སོགས་ཞུ་དགོས་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་བསྟན་འཛིན་ལྷུན་གྲུབ་ལགས་དང་ཀུན་བཟང་སྒྲོལ་མ་ལགས་གཉིས་ནས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ཁ་ས་སྤྱི་ཟླ་5 པའི་ཚེས་9 རེས་གཟའ་ལྷག་པའི་ཉིན། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཐོ་མཱས་མེན་གྱིས་སྣེ་ཁྲིད་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐོ་མཱས་མེན་དང་། ཁ་ས་བ་སོ་ཀོར། དེ་བཞིན་རེ་མོན་ཊེ་མོ་ས་དང་ནང་མི། དེ་བཞིན་སྦྲ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཅས་ཀྱིས་རྒྱལ་བའི་ཕོ་བྲང་དུ་༧གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། མཇལ་ཁ་ཞུས་གྲུབ་པའི་རྗེས་ཚོགས་ཆུང་གི་ཚོགས་གཙོ་ཐོ་མཱས་མེན་གྱིས་ད་རིང་ཡུ་རོབ་ཉིན་མོ་འཁེལ་གྱི་ཡོད་སྟབས། ཡུ་རོབ་མི་མང་གིས་ཡུ་རོབ་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པར་བརྟེན། ང་ཚོས་༧གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུ་རྒྱུ་བྱུང་བ་ནི་ཧ་ཅང་སྐལ་བ་བཟང་པོ་བྱུང་ཞེས་གསུངས་ཡོད་པ་དང་། མཇལ་ཁའི་སྐབས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནི་ཧ་ཅང་གནད་འགག་ཆེ་བའི་སྒྲིག་འཛུགས་ཤིག་ཡིན་པ་མ་ཟད། ད་བར་སྒྲིག་འཛུགས་ཀྱི་གྲུབ་འབྲས་ལ་ཡི་རང་བསྔགས་བརྗོད་ཤུགས་ཆེ་གནང་གི་འདུག་ཞེས་གསུངས་པ་དང་འབྲེལ། ཁོང་གིས་མུ་མཐུད་ནས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་སྤྱིར་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་སྒྲིག་འཛུགས་ནང་ལས་དོན་བྱེད་སྐབས་བསམ་ཚུལ་དང་འདོད་ཕྱོགས་མཐུན་མིན་ཕྲན་བུ་ཡོང་རྒྱུ་ཡིན་པ་ནི་ཆོས་ཉིད་ཡིན་ན་ཡང་། གལ་ཆེ་ཤོས་ནི་བསམ་ཚུལ་མི་མཐུན་པ་དེ་དག་ཕན་ཚུན་གོ་བསྡུར་སྦྱང་བཤད་བྱས་པའི་ཐོག་ནས་སེལ་ཐབས་བྱས་ཏེ་མཐར། མཐུན་སྒྲིལ་ངང་གྲོས་འཆམ་ཡོང་གི་ཡོད་པ་ནི་ཧ་ཅང་གནད་འགག་ཆེན་པོ་རེད་ཞེས་བཀའ་ཕེབས་པ་རྣམས་ལུང་འདྲེན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་འདི་ལོའི་སྤྱི་ཟླ་9 པའི་ནང་འཇར་མ་ནི་ནང་ཆིབས་བསྒྱུར་གནང་རྒྱུའི་ཞལ་བཞེས་བཟང་པོ་ཐོབ་སོང་ཞེས་དགའ་ཚོར་ཆེན་པོས་འགྲེལ་བརྗོད་གནང་ཡོད་པ་རེད། གཞི་རྐང་གོང་ཞུས་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་རྣམས་ཟླ་བ་འདིའི་ཚེས་7 ནས་དབུ་འཛུགས་ཀྱིས་ཉིན་གྲངས་དྲུག་གི་རིང་བཞུགས་སྒར་དུ་བཞུགས་གདན་འཇགས་རྒྱུ་ཡིན་པ་དང་། ཁོང་རྣམ་པས་དཔལ་ལྡན་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། བོད་ཀྱི་སྐད་རིགས་སྲུང་སྐྱོབ་ཐོག་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་ཆ་རྐྱེན་སྤུ་ཙམ་མེད་པར་གློད་གྲོལ་ངེས་པར་དུ་གཏོང་དགོས་ཀྱི་རེད་ཅེས་རྒྱལ་སྤྱིའི་ཨེམ་ནེ་སི་ཊི་འགྲོ་བ་མིའི་ཐོབ་ཐང་ཚོགས་པས་དགོས་འདུན་བཏོན་ཡོད་པའི་གནས་ཚུལ་ཐོན་འདུག་པ་མ་ཟད། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་སློབ་ཕྲུག་ཚོར་རང་སོ་སོའི་སྐད་རིགས་སློབ་གཉེར་ཚབ་ཏུ་རྒྱ་གར་གྱི་སློབ་ཁྲིད་ཀྱི་བཙན་ཤེད་དེ་མཚམས་འཇོག་བྱེད་དགོས་ཀྱི་འདུག་ཅེས་འབོད་སྐུལ་ཡང་གནང་འདུག་ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་རྒྱ་ནག་གཞུང་གིས་རྒྱལ་ཁབ་རྡོག་རྩ་གཅིག་སྒྲིལ་དང་གྲངས་ཉུང་མི་རིགས་རྡོག་རྩ་གཅིག་སྒྲིལ་ཟེར་བ་ཁ་ལ་འཁྱེར་ཏེ། དོན་དངོས་གྲངས་ཉུང་མི་རིགས་ཀྱི་སྐད་རིགས་དང་རིག་གཞུང་བརྡལ་བཤིག་ཏུ་གཏོང་གི་འདུག་ཅེས་སྐྱོན་བརྗོད་གནང་འདུག་དེ་སྔོན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་གཞུང་གི་དཔོན་རིགས་ཚོས་རང་མི་རིགས་ཀྱི་བོད་ཀྱི་སྐད་རིགས་ཐོག་མཐོང་ཆུང་དང་དྲང་བདེན་བྱེད་ཀྱི་མེད་པའི་རྩོད་ལེན་གནང་བའི་གནས་ཚུལ་མང་པོ་ཞིག་འཛམ་གླིང་ནང་སྐད་གྲགས་ཡོད་པའི་ཨ་མི་རི་ཀའི་ནིའུ་ཡོག་ཊའིམ་གསར་ཤོག་གིས་ལུང་དྲངས་ཏེ་འགྲེམས་སྤེལ་བྱས་པའི་རྗེས། སྤྱི་ལོ་2016ལོར་རྒྱ་ནག་གཞུང་གིས་ཁོང་དམ་དྲག་འོག་བཅུག་ཡོད་སྟབས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞན་ཡང་བོད་མི་ཚོས་ཁོང་གློད་གྲོལ་ཡོང་རྒྱུར་རྒྱ་ནག་གཞུང་ལ་ལས་འགུལ་དང་ངོ་རྒོལ་སྤེལ་མུས་ཡིན་པ་རེད། རིང་མིན་ཟླ་བ་རྗེས་མའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་གནང་འཆར་ཡོད་པར་བརྟེན། བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀའི་མི་སེར་གསུམ་གློད་གྲོལ་བཏང་ཡོད་པ་དང་། འོན་ཀྱང་དབུ་ཁྲིད་གཉིས་ཀྱི་དབར་མཇལ་འཕྲད་གནང་འཆར་ཡོད་པའི་གྲོས་མོལ་དེ་ལམ་ལྷོང་ལྡན་པ་ཞིག་ཡོང་མི་ཡོང་ཚོད་དཔག་བྱེད་རྒྱུ་ཁག་པོ་ཡིན་པའི་གནས་ཚུལ་ཐོན་འདུག་དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡས་ཨ་མི་རི་ཀ་བ་གསུམ་བཙོན་ནས་གློད་གྲོལ་བཏང་ཡོད་པར་བསྔགས་བརྗོད་གནང་ཡོད་ཀྱང་། རིང་མིན་གནང་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་དེ་ག་འདྲ་ཞིག་ཡོང་མིན་དོགས་ཟོན་དང་སྦྲགས། བྱང་ཀོ་རི་ཡའི་འགོ་ཁྲིད་དང་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པ་དེ་ཡག་པོ་ཞིག་ཡོང་སྲིད་པ་དང་། ཡང་ན་དོན་འབྲས་གཅིག་ཀྱང་མ་སོན་པ་ཡང་ཡོང་སྲིད་པ་རེད་ཅེས་གསར་འགོད་པ་ཚོར་གསུངས་ཡོད་པ་རེད། བྱང་ཀོ་རི་ཡས་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀ་བ་གསུམ་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་དང་། དེའི་སྔོན་ཁོང་ཚོ་གསུམ་ལ་བྱང་ཀོ་རི་ཡའི་སྲིད་གཞུང་མགོ་རྟིང་སློག་ཐབས་བྱས་པའམ། ཡང་ན་སོ་ཉུལ་གྱི་བྱ་སྤྱོད་སྤེལ་ཡོད་པའི་སྐྱོན་འཛུགས་བྱས་ཏེ། བྱང་ཀོ་རི་ཡའི་བཙོན་ཁང་དུ་བཅུག་པ་ཞིག་ཡིན་པ་དང་། འདས་པའི་ལོ་བཅུ་ཕྲག་གཉིས་ཀྱི་ནང་བྱང་ཀོ་རི་ཡས་ཉུང་མཐར་ཨ་མི་རི་ཀ་བར་མི་གྲངས་16དོ་དམ་བྱས་ཡོད་ཀྱང་། མཐའ་མཇུག་ཏུ་ཕན་ཚུན་ཁེ་འབབ་ཚོང་འགྲིག་བྱས་ཏེ། བཙོན་པ་ཡོངས་རྫོགས་གློད་གྲོལ་བཏང་ཡོད་པའི་ཁོངས་ནས་རང་ལོ་22ལ་སོན་པ་ཨ་མི་རི་ཀ་བ་ཨོ་ཊོ་ཝམ་བི་ཡར་ན་ནིང་གློད་གྲོལ་བཏང་མ་ཐག་ཉིན་ཤས་རྗེས་ཁོང་རྐྱེན་འདས་སུ་གྱུར་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་ཞོགས་ཀྱི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཟླ་བ་གཅིག་ལྷག་ཙམ་ནང་ཚུད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བསྐྱོད་ཡོད་པ་དེ་ནི། རྒྱ་ནག་ནས་ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་གྱི་གོ་མཚོན་མེད་པ་བཟོ་རྒྱུའི་དམིགས་ཡུལ་དང་། དེ་མིན་རྒྱ་ནག་གི་ཁེ་ཕན་དང་འཐབ་ཇུས་ཀྱི་ཐོག་ལ་པེ་ཅིན་སྲིད་གཞུང་གིས་དངངས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་ཉམས་ཞིབ་པ་ཚོས་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་3པའི་ཟླ་མཇུག་ཏུ། ཀིམ་ཇོང་ཨུན་གྱིས་རྒྱ་ནག་ཏུ་མེ་འཁོར་བརྒྱུད་དེ་གསང་བ་ཐོག་ཞི་ཅིན་ཕིང་དང་ཐུག་འཕྲད་དུ་བསྐྱོད་ཡོད་པ་མ་ཟད། ཡང་ད་རེས་བདུན་ཕྲག་དེའི་ནང་གནམ་གྲུ་བརྒྱུད་དེ་གྲོས་མོལ་དུ་གནམ་གྲུ་འགྲོ་དཀའ་བ་ཞིག་བསྐྱོད་ཡོད་པ་རེད། ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། ཕྱོགས་གཉིས་དབར་གྱི་ཁེ་ཕན་དང་རྡུལ་ཕྲན་གྱི་གོ་མཚོན་མེད་པ་བཟོ་རྒྱུའི་གནད་དོན་གྱི་ཐོག་གྲོས་མོལ་བྱས་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ཉམས་ཞིབ་པ་ཚོས་ཕྱོགས་གཉིས་ཀྱི་གྲོས་མོལ་གཅིག་རྗེས་གཉིས་མཐུད་དེ་ནི། སྔོན་ནས་འཆར་གཞི་གོ་རིམ་མེད་པའི་ཐོག་ནས་ཧ་རི་ཧུ་རིའི་ཐོག་ལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་གནང་མཁན་ཡོད་པ་རེད། གཟའ་འཁོར་འདིར་རྒྱ་ནག་གིས་འཛམ་གླིང་གི་མཁའ་འགྲུལ་ལས་ཁང་ཁག་ལ་ཐའེ་ཝན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱ་རྒྱུ་མེད་པའི་དགོས་འདུན་བཏོན་པ་དེར། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ཧ་ཅང་ཁོང་ཁྲོ་དང་སྦྲགས། ཐའེ་ཝན་ལ་སྔར་བྱུང་མྱོང་མེད་པའི་གདུང་སེམས་མཉམ་སྐྱེད་ཤུགས་ཆེ་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གིས་ཐའེ་ཝན་དང་ཧོང་ཀོང་། མ་ཁའོ་བཅས་ས་གནས་དེ་དག་རང་གི་ཞིང་ཆེན་ཡིན་པ་ལས། ས་གནས་དེ་དག་རྒྱ་ནག་དང་ལོགས་སུ་ཡིན་པའི་རྣམ་པ་མི་མངོན་པ་བྱ་ཐབས་སུ། ས་གནས་དེ་དག་ལ་རྒྱལ་ཁབ་ཞིག་གི་ངོ་བོའི་ཐོག་ནས་མིང་བེད་སྤྱོད་བྱ་རྒྱུ་མེད་པའི་དགོས་འདུན་བཏོན་པར། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ས་ར་ཧུ་ཀ་པི་སན་ཏྲས་ཀྱིས། རྒྱ་ནག་གི་དགོས་འདུན་དེ་ནི་བཙན་བཀའ་བཏང་བའི་བྱ་སྤྱོད་ཞིག་ཡིན་ལུགས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། རྒྱ་ནག་གིས་ཨོ་སི་ཁྲོ་ལི་ཡའི་ཁོན་ཏཱས་འགྲུལ་སྐྱེལ་གནམ་གྲུ་ཐེ་བའི་རྒྱལ་སྤྱིའི་མཁའ་འགྲུལ་ལས་ཁང་ཁག་ལ་ཐའེ་ཝན་དང་ཧོང་ཀོང་། མ་ཁའོ་བཅས་ནི་རྒྱ་ནག་གི་མངའ་ཁོངས་ས་གནས་ཡིན་པར་བརྟེན། ས་གནས་དེ་དག་ལ་རྒྱལ་ཁབ་ཞེས་བེད་སྤྱོད་བྱ་རྒྱུ་མེད་པའི་དགོས་འདུན་བཏོན་པར། ཨོ་སི་ཁྲོ་ལི་ཡའི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་གིས་རྒྱལ་ཁབ་གཞན་ལ་སྡིགས་སྐུལ་གྱི་རིགས་བྱ་རྒྱུ་དོར་དགོས་པའི་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་སྲིད་དབང་བཟུང་པ་ནས་བཟུང་ཐའེ་ཝན་གྱི་སྲིད་གཞུང་ཐའེ་ཝན་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཀྱིས་འཛིན་སྐྱོང་བྱས་ཏེ། ད་བར་ལོ་ངོ་70ལ་ཉེ་བར་འགྲོ་གི་ཡོད་པ་དང་། རྒྱ་ནག་གཞུང་གིས་ཐའེ་ཝན་མཚོ་གླིང་དེ་བཞིན་ཁ་བྲལ་ཐབས་མེད་པའི་རང་གི་ཞིང་ཆེན་ཞིག་ཡིན་པར་ངོས་འཛིན་བྱས་ཏེ། རྒྱ་ནག་དང་ཟླ་སྒྲིལ་གཏོང་རྒྱུའི་འབད་བརྩོན་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། དེ་རིང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་ནས་རྡུལ་ཕྲན་གྱི་གོ་མཚོན་གྱི་ལས་གཞི་སླར་གསོ་བྱས་པ་ཡིན་ན། ཚབས་ཆེའི་མཇུག་འབྲས་ངན་པ་ཡོང་གི་རེད་ཅེས་ཉེན་བརྡ་བཏང་འདུག་པ་དང་། ཉེན་བརྡ་དེ་ནི་ཁ་ས་ཁོང་གིས་ཨི་རན་གྱི་གྲོས་མཐུན་དེ་ནས་ཨ་མི་རི་ཀ་ཕྱིར་འཐེན་བྱེད་ཀྱི་ཡིན་ཅེས་གསལ་བསྒྲགས་གནང་བའི་ཉིན་གཅིག་གི་རྗེས་སུ་གསུངས་པ་ཞིག་ཡིན་པ་མ་ཟད། ཨི་རན་གྱི་གྲོས་མཐུན་དེ་དྲང་པོ་མིན་པ་གསུངས་ཏེ། གལ་སྲིད་ཨི་རན་ནས་སླར་གསོ་བྱས་པ་ཡིན་ན། ཨ་མི་རི་ཀས་དཔལ་འབྱོར་གྱི་ཉེས་ཆད་ནན་པོ་གཏང་གི་ཡིན་ཅེས་བསྐྱར་དུ་ཉེན་བརྡ་བཏང་གནང་ཡོད་པ་རེད། དེ་ནི་སྤྱི་ལོ་2015ལོར་སྲིད་འཛིན་ཨོ་བྷ་མ་ཡི་སྣེ་ཁྲིད་འོག་རྒྱལ་སྤྱི་ནས་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་མཚམས་འཇོག་བྱ་རྒྱུའི་གྲོས་མཐུན་དེ་ནས་ཨ་མི་རི་ཀས་ཕྱིར་འཐེན་བྱས་པ་ཞིག་ཡིན་པ་རེད། འོན་ཀྱང་གྲོས་མཐུན་དེ་ལ་ཐོག་མར་རྒྱབ་སྐྱོར་བྱེད་མཁན་ཡུལ་གྲུ་གཞན་འཇར་མ་ནི་དང་དབྱིན་ཇི། ཧྥ་རན་སི། ར་ཤི་ཡ། རྒྱ་ནག་བཅས་ཀྱིས་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་ཡིན་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེ་ཁྲོན་ཡིས་རེས་གཟའ་ལྷག་པ་ཉིན་ཨི་རན་གྱི་སྲིད་འཛིན་ཧ་སན་ཧུ་ན་ནི་ལ་ཞལ་པར་ཕུལ་ཏེ། ང་ཚོས་སྔོན་གྱི་གྲོས་མཐུན་དེར་འགྱུར་བ་མེད་པར་རྒྱབ་སྐྱོར་མུ་མཐུད་བྱེད་ཀྱི་ཡིན་ཅེས་དུས་ཚོད་ཆུ་ཚོད་1ཙམ་རིང་བཀའ་མོལ་གནང་ཡོད་པ་དེའི་སྐབས་ལ་གསུངས་ཡོད་ལ། ཡང་འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཀེལ་གྱིས་ཀྱང་ཨ་མི་རི་ཀས་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་པ་དེ་བློ་ཕམ་ཆེན་པོ་བྱུང་ཅེས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་དུ་བསྐོ་གཞག་གནང་བ་ལྕམ་ཇི་ན་ཧ་སི་པེལ་གྱིས་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་གསན་ཞིབ་ཀྱི་ལས་རིམ་གྱི་ནང་འཇིགས་སྐུལ་རིང་ལུགས་ཡིན་པའི་དོགས་ཡོད་མི་སྣ་ཁག་ལ་དྲི་རྩད་བྱེད་པའི་སྐབས་ཆུ་བསུབས་བཏང་བ་སོགས་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་རིགས་བསྐྱར་གསོ་ནམ་ཡང་གནང་འཆར་མེད་ཅེས་གསུངས་པ་དང་འབྲེལ། འོན་ཀྱང་དེའི་སྔོན་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་ལག་བསྟར་བྱས་པ་དེ་དག་ཁྲིམས་འགལ་ལམ་ཡང་ན་མི་སྤྱོད་དང་མི་མཐུན་པའི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་སོགས་གང་ཡང་གནང་མེད་པ་རེད། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་གྲོས་ཚོགས་ཀྱི་མདུན་དུ་རང་ལོ་61ལ་སོན་པའི་ལྕམ་ཇི་ན་ཧ་སི་པེལ་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་དུ་བསྐོ་གཞག་བྱས་ཡོད་མིན་གསན་ཞིབ་གནང་ཡོད་ཅིང་། གལ་ཏེ་མོས་མཐུན་བྱུང་ཚེ་ཁོང་ནི་ཨ་རིའི་བུད་མེད་ཞིག་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཐོག་མ་དེ་ཆགས་རྒྱུ་ཡིན་པ་རེད། གོང་ཞུས་གསན་ཞིབ་གནང་བའི་སྐབས་གཙོ་བོ་དེ་སྔ་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱིས་དོགས་ཡོད་འཇིགས་སྐུལ་རིང་ལུགས་པ་ཚོར་ཆུ་བསུབས་བཏང་བ་ལ་སོགས་པའི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་སྟེ་དྲི་རྩད་བྱས་པའི་གནད་དོན་སྐོར་དྲི་ཞིབ་ནན་པོ་གནང་ཡོད་ཅིང་། སྐབས་དེར་ཁོང་གིས་འདས་པའི་སྐབས་ཀྱི་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་སྡུག་སྦྱོང་མནར་གཅོད་བཏང་བ་དེ་དག་བསྐྱར་གསོ་ནམ་ཡང་བྱེད་འཆར་མེད་ཅེས་གསུངས་ཡོད་པ་རེད། མ་ལེ་ཤི་ཡ་གི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ད་ལྟ་རང་ལོ་92ལ་སླེབས་པ། དེ་སྔོན་སྲིད་བློན་ཡིན་པ་སྐུ་ཞབས་མ་ཧ་ཐི་མོ་ཧ་མད་དང་ཁོང་གི་མནའ་མཐུན་ཚོགས་པར་ཁ་ས་གྲོས་ཚོགས་ནང་འཐུས་མི་གདན་གྲངས་ཀྱི་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་དེ་ནི་ད་ལྟ་བར་འདས་པའི་མི་ལོ་བཅུ་ཕྲག་མང་པོའི་རིང་སྲིད་དབང་བཟུང་མཁན་རྒྱལ་ཡོངས་མདུན་སྐྱོད་མཉམ་འབྲེལ་ཚོགས་པར་ཕམ་ཉེས་ཆེན་པོ་བྱུང་ཡོད་པའི་གནས་ཚུལ་ཐོན་ཐུབ་པ་དང་། ད་རེས་ཀྱི་གནས་ཚུལ་དེ་མ་ཐོན་གོང་ལ་སྔོན་ལ་ཁོང་ཚོར་རྒྱལ་ཁ་ཐོབ་ཡོད་མ་རེད་ཅེས་འོས་བསྡུ་ལྷན་ཁང་གིས་འགྲེལ་བརྗོད་བྱས་ཡོད་ཀྱང་། རྗེས་སུ་ཁོང་ཚོར་རྒྱལ་ཁ་ཐོབ་པ་རེད་ཅེས་གསལ་བསྒྲགས་ད་ལྟ་རང་བྱས་ཡོད་པའི་གནས་ཚུལ་ཐོན་འདུག། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ནང་གི་བོད་མི་ཞིག་གིས་ཉི་ཧོང་གི་གསར་འགོད་པར་རྒྱ་ནག་གཞུང་ནས་དམ་དྲག་བྱས་པའི་རྐྱེན་གྱིས་རང་སྲེག་དོན་རྐྱེན་ཉུང་དུ་ཕྱིན་པ་མིན་པར། བོད་མི་བླ་ཆེན་རྣམ་པས་འབོད་སྐུལ་གནང་བའི་སྟབས་ཀྱིས་བྱུང་བ་རེད་ཅེས་འགྲེལ་བཤད་གནང་བའི་གནས་ཚུལ་སྐོར་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་གསན་གྱི་རེད། ཉེ་དུས་ཉི་ཧོང་གི་ནི་ཀི་ཨེ་ཤི་ཡན་རི་ཝིའུ་གི་གསར་འགོད་པ་ཨོ་ཀི་ན་ག་ཡིས་མཚོ་སྔོན་ཞིང་ཆེན་གྱི་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ལ་བསྐྱོད་དེ། ས་གནས་ས་ཐོག་གི་གནས་སྟངས་དང་། དེ་ག་ནང་བཞིན་བོད་མི་ཁག་ཅིག་ལ་བཅར་འདྲི་བྱས་ཏེ། རང་སྲེག་ངོ་རྒོལ་ལས་འགུལ་མཚམས་ཆད་ན་ཡང་། རྒྱ་ནག་གཞུང་གིས་ཏཱ་ལའི་བླ་མའི་ཐད་འཛིན་པའི་སྲིད་བྱུས་ལ་བོད་མི་ཚོས་ཞེད་སྣང་བྱེད་བཞིན་འདུག་ཅེས་འགོ་བརྗོད་འཁོད་པའི་གནས་ཚུལ་ཞིག་བཀོད་སྤེལ་བྱས་ཡོད་པ་རེད། གསར་འགོད་པ་ཨོ་ཀི་ན་ག་ཡིས་མཚོ་སྔོན་ཁུལ་གྱི་རྗེ་སྐུ་འབུམ་དགོན་པ་དང་རེབ་གོང་དགོན་པ་གཉིས་ལ་ཆེད་བསྐྱོད་གནང་སྟེ། གོང་ཞུས་གནས་ཚུལ་དེ་བཀོད་སྤེལ་བྱས་ཡོད་པ་དང་། ད་ནས་ལོ་ངོ་10འི་གོང་ལ་བོད་ས་ཁྱོན་ཡོངས་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱུང་ཡོད་པ་དང་། ད་ཆ་སྤྱི་ཚོགས་ནང་ལ་དཀའ་རྙོག་དེ་ཚོ་མངོན་གསལ་དོད་པོ་མི་འདུག་ཅེས་དང་། དེ་སྔོན་2008ལོར་བོད་རང་སྐྱོང་ལྗོངས་དང་མཚོ་སྔོན་ཞིང་ཆེན་གྱི་ས་ཁུལ་ཁག་ལ་བོད་མིའི་ངོ་རྒོལ་ལས་འགུལ་བྱུང་བའི་སྐབས་སུ། རྒྱ་ནག་བཅིངས་འགྲོལ་དམག་གིས་ལས་འགུལ་དེ་རིགས་ཞོད་འཇགས་བཏང་ཡོད་རེད། ད་ཆ་བོད་ཀྱི་ས་ཁུལ་ཁག་ལ་རང་ལུས་མེར་སྲེག་གི་གནས་ཚུལ་དེ་རིགས་ཧ་ཅང་དཀོན་པོ་འདུག་ཅེས་བྲིས་ཡོད་པ་རེད། དེ་ནས་ཁོང་ཨ་མདོ་ཁུལ་གྱི་རྗེ་སྐུ་འབུམ་དགོན་པར་བསྐྱོད་པའི་སྐབས་སུ། སྣེ་ཤན་པ་བོད་པའི་བུད་མེད་ལོ་ན་30ཡིན་པ་ཙམ་ཞིག་གིས། དགོན་པའི་ནང་རྟེན་ཡོངས་རྫོགས་ངོ་སྤྲོད་དང་འགྲེལ་བརྗོད་བྱས་པ་དང་འབྲེལ་གསུངས་དོན་ལ། གོང་ས་མཆོག་དང་འབྲེལ་བའི་སྐུ་པར་དང་མཆོད་རྫས་ཡོངས་རྫོགས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ཡོད་སྟབས། གོང་ས་མཆོག་གི་སྐུ་པར་ཡོངས་རྫོགས་མེད་པ་བཟོས་ཡོད་རེད་ཅེས་དང་། རྒྱ་ནག་གཞུང་གིས་ཏཱ་ལའི་བླ་མ་ཁ་བྲལ་བ་དང་རྒྱལ་ཁབ་ཀྱི་དགྲ་བོ་ལ་ངོས་འཛིན་བྱེད་བཞིན་ཡོད་རེད་ཅེས་གསུངས་འདུག། གསར་འགོད་པས་གནས་སྟངས་འདི་རིགས་ལ་བོད་མི་ཚོའི་བསམ་ཚུལ་ག་འདྲ་ཡོད་པ་དྲི་རྩད་བྱས་པའི་སྐབས་སུ། བུད་མེད་འདིས་ཁ་ཁུ་སིམ་སིམ་གྱི་ཐོག་ནས། འདིའི་སྐོར་ལ་ང་ཚོས་རྗེས་སུ་སྐད་ཆ་བཤད་ཆོག་གི་རེད་ཅེས་གསུངས་ཡོད་པ་གསར་འགོད་པས་འགྲེལ་བརྗོད་བྱས་འདུག། དེའི་རྗེས་ནས་མི་སྣ་དེ་ཙམ་མེད་པའི་ས་ཁུལ་ཞིག་ལ་ཁོ་མོས་གསར་འགོད་པར་གསུངས་དོན་ལ། ངས་ཏཱ་ལའི་བླ་མར་གུས་བརྩི་ཆེན་པོ་བྱེད་བཞིན་ཡོད། འོན་ཏེ་ཆབ་སྲིད་ཀྱི་རྒྱུ་མཚན་ལ་གཞིགས་ཏེ་ང་ཚོས་ཁོང་གི་སྐུ་པར་སྒྲིག་གཤོམ་བྱེད་ཆོག་གི་མ་རེད་ཅེས་དང་། སྲིད་གཞུང་གིས་འདི་རིགས་ལ་དམ་དྲག་ཆེན་པོ་བྱེད་བཞིན་ཡོད་དུས། ང་ཚོས་གང་ཡང་བྱེད་ཐུབ་ཐབས་ཡོད་མ་རེད་ཅེས་སེམས་ཚོར་ཆེན་པོའི་ཐོག་ནས་འགྲེལ་བརྗོད་བྱས་བྱུང་ཞེས་ཁོང་གིས་གསུངས་ཡོད་པ་རེད། གོང་ཞུས་བོད་པའི་བུད་མེད་དེས་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་ཚོ་སྣེ་ཤན་བྱས་ཏེ་འཚོ་བ་སྐྱེལ་བཞིན་ཡོད་པ་དང་། ཁོ་མོས་རྒྱ་སྐད་ཡག་པོ་བརྒྱབ་ཤེས་པ་མ་གཏོགས་བོད་སྐད་དེ་ཙམ་བརྒྱབ་ཤེས་ཀྱི་མེད་པ་དང་། བོད་ཡིག་རྩ་བ་ཉིད་ནས་ཀློག་ཤེས་ཀྱི་མེད་པ་གསར་འགོད་པ་ཨོ་སྐྱིད་ལ་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཨ་མདོའི་ས་ཁུལ་གཞན་ཞིག་ནས་རྗེ་སྐུ་འབུམ་ལ་གནས་མཇལ་ཡོང་མཁན་བོད་མི་ཞིག་གིས་གསར་འགོད་པར་གསུངས་དོན་ལ། སྐུ་འབུམ་གཡས་གཡོན་ལ་གནས་སྡོད་བྱེད་མཁན་བོད་མི་མང་ཆེ་བས་བོད་སྐད་བརྒྱབ་ཤེས་ཀྱི་མ་རེད། ང་ཚོས་ཁོང་ཚོ་དང་བོད་མི་གཞན་ཚོ་དབྱེ་བ་འབྱེད་པའི་སྐབས་སུ་ཁོང་ཚོ་སྐུ་འབུམ་གྱི་བོད་མི་ཞེས་འབོད་ཀྱི་ཡོད་རེད་ཅེས་གསུངས་འདུག་ཁོང་སྒེར་གྱི་བུ་ཕྲུག་ཚོ་རྒྱ་མིའི་སློབ་གྲྭར་སྐྱོད་བཞིན་ཡོད་སྟབས་ཁོང་ཚོས་ཀྱང་བོད་སྐད་བརྒྱབ་ཤེས་ཀྱི་ཡོད་མ་རེད་ཅེས་བོད་མི་དེས་གསུངས་ཡོད་པ་རེད། རང་གི་རིག་གཞུང་རྩ་བརླག་འགྲོ་བཞིན་པ་འདི་ནི་ཧ་ཅང་བློ་ཕམ་རང་བཞིན་ཞིག་རེད། འོན་ཏེ་བོད་ཕྲུག་ཚོས་རྒྱ་ཡིག་ཐོག་ནས་སློབ་སྦྱོང་མ་བྱས་པ་ཡིན་ན་ཁོང་ཚོ་ལ་མདུན་ལམ་གང་ཡང་མེད་དུས་ངོས་རང་ལ་ཐབས་ཤེས་གང་ཡང་མི་འདུག་ཅེས་བོད་མི་དེས་འགྲེལ་བརྗོད་གནང་ཡོད་པ་རེད། སྐུ་འབུམ་རྗེས་སུ་གསར་འགོད་པ་ཨོ་སྐྱིད་རེབ་གོང་ཁུལ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་ས་གནས་བོད་མི་ཚོས་ཆོས་ཕྱོགས་ཀྱི་དུས་ཆེན་ཞིག་སྲུང་བརྩི་བྱེད་བཞིན་ཡོད་པ་དོན་གཉེར་བྱུང་ཡོད་པ་དང་། ཆོས་ཕྱོགས་དུས་ཆེན་སྐབས་སུ་རྒྱ་ནག་གཞུང་གིས་ས་གནས་ཀྱི་བདེ་འཇགས་དམག་མི་དེ་ཙམ་མང་པོ་འགྲེམས་འཇོག་བྱས་མེད་པ་འགྲེལ་བརྗོད་བྱས་ཡོད་པ་རེད། ས་གནས་མི་སྣ་ཞིག་གིས་གསར་འགོད་པ་ཨོ་སྐྱིད་ལ་གསུངས་དོན་ལ། དེ་སྔོན་དུས་ཆེན་འདི་ལྟ་བུར་རྒྱ་གཞུང་གི་བདེ་འཇགས་ཉེན་རྟོག་པ་ཧ་ཅང་མང་པོ་འགྲེམས་འཇོག་བྱེད་བཞིན་ཡོད་ཅིང་། དེང་སྐབས་བདེ་འཇགས་མི་སྣ་དེ་ཙམ་མཐོང་རྒྱུ་མེད་པ་འགྲེལ་བརྗོད་བྱས་ཡོད་པ་རེད། བོད་རང་སྐྱོང་ལྗོངས་དང་མཚུངས་བསྡུར་བྱས་པ་ཡིན་ན། མཚོ་སྔོན་ཞིང་ཆེན་གྱི་གནས་སྟངས་དེ་ཕྲན་བུ་ཞི་འཇམ་པ་ཡོད་རེད་ཅེས་དང་། འདས་པའི་དུས་སུ་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་ན་ཡང་། ད་ཆ་རང་སྲེག་གི་གནས་ཚུལ་དེ་ཚོ་ཧ་ཅང་ཉུང་དུ་ཕྱིན་ཡོད་རེད་ཅེས་ཁོང་གིས་གསར་འགོད་པར་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། སྲིད་གཞུང་གིས་དམ་དྲག་བྱས་ཏེ་རང་ལུས་མེར་སྲེག་གི་གནས་སྟངས་ཉུང་དུ་ཕྱིན་པ་ཞིག་མ་ཡིན་པར། ཏཱ་ལའི་བླ་མ་གཙོས་པའི་བོད་པའི་བླ་ཆེན་ཚོས་རང་ལུས་མེར་སྲེག་གཏོང་རྒྱུ་མེད་པར་འབོད་སྐུལ་བྱས་པའི་རྐྱེན་གྱིས་རེད་ཅེས་མིང་བརྗོད་འདོད་མེད་པའི་བོད་མི་དེས་མུ་མཐུད་འགྲེལ་བརྗོད་བྱས་ཡོད་པ་རེད། ལོ་ངོ་གཉིས་ཙམ་གོང་ལ་བོད་མི་ཞིག་གིས་ས་གནས་ཀྱི་དགོན་པའི་མདུན་ལ་རང་སྲེག་བྱས་ཏེ་ཆོས་དད་རང་དབང་དགོས་པའི་དགོས་འདུན་བཏོན་ཡོད་རེད། སྐབས་དེར་ཁོང་གིས་ཕུང་མཆོད་བྱེད་སྐོར་ས་གནས་ཀྱི་བོད་མི་1000་ཙམ་འདུ་འཛོམས་བྱས་ཡོད་རེད་ཅེས་དང་། ཕུང་མཆོད་ཀྱི་བྱེད་སྒོའི་སྐབས་སུ་མི་མང་ཡོངས་ལ་བསམ་འདུན་གཅིག་མཚུངས་བྱུང་ཡོད་པའི་ཚོར་བ་ཞིག་བྱུང་། ང་ཡང་གོང་ས་མཆོག་ལ་དད་གུས་བྱེད་འདོད་ཆེན་པོ་བྱུང་ཞེས་བོད་མི་དེས་མིག་ཆུ་གྲུང་གྲུང་བྱས་ཏེ་གསར་འགོད་པ་ལ་འགྲེལ་བརྗོད་བྱས་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་བོད་ནང་གི་བོད་མི་ཚོས་ཕྱི་རྒྱལ་གྱི་གསར་འགོད་པ་ལ་འགྲེལ་བརྗོད་གང་བྱས་པ་དེ་རིགས་དངོས་བདེན་ཡིན་པར་འགྲེལ་བརྗོད་གནང་དོན། རེད་ལ། ད་དེ་དངོས་ཡོད་གནས་ཚུལ་རེད། ད་ལྟ་དངོས་ཡོད་གནས་ཚུལ་རེད། ད་ལྟ་ཁོ་རང་འདི་ན་གསུང་ཡ་དེ་ཚོ་ད་ས་གནས་ས་ཐོག་ལ་དམག་མི་མངོན་གསལ་དོད་པོ་གི་ངོ་མ་2008་ནང་བཞིན་དམག་མི་བཀྲམ་ནས་དཔེ་དེ་ད་དེ་འདྲ་ཕྱི་ལོགས་ནས་མ་མཐོང་བ་ཡིན་ན་ལ། དོན་དམ་པའི་ཨ་ནི་ཁོ་རང་ཚོ་གསང་བའི་སྒོ་ནས་དམ་དྲག་བྱེད་ཡ་དེ་ཤུགས་ཆེན་པོ་རེད། དེ་གཅིག་རེད། ད་ཡིན་ན་ས་གནས་མི་མང་གི་འདོད་པ་གང་གི་མེད་ཡ་དེ་ད་གསལ་པོ་གསལ་རྐྱང་རེད། རེད། ད་ཁོ་རང་གི་འདི་ནང་ལ་གནས་ཚུལ་ནང་ལ་གོ་བ་ནང་བཞིན་རེད། དེ་མ་དངོས་ཡོད་གནས་ཚུལ་གྱི་བོད་པ་གཅིག་གཅིག་ཅིག་སྐད་ཆ་འདྲི་ཡ་གོ་སྐབས་ཅིག་ཡོད། མི་མང་ལ་ཞེད་སྣང་མེད་པའི་སྒོ་ནས་ཨ་ནི་སྐད་ཆ་ཅིག་བཤད་གི་ཞིག་ན། ཨ་ནི་ཏན་ཏན་ཁོ་རང་གི་གསར་འགྱུར་ནང་ཐོན་ཡ་ནང་བཞིན་ཁོ་རང་གི་དངོས་གནས་དྲང་གནས་ཀྱི་སེམས་ལ་ག་རེ་དྲན་གྱི་ཡོད་ན་དེ་སྐད་ཆ་དེ་དྲང་པོ་བཤད་ཀྱི་རེད། ད་ཡིན་ན་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་རྒྱ་ནག་གི་དཔོན་རིགས་དེ་ཚོ་གི་སྐད་ཆ་དེ་དང་དངོས་ཡོད་གནས་ཚུལ་གྱི་ས་གནས་ས་ཐོག་གི་མི་མང་གི་སེམས་པ་དྲན་ཚད་དང་ཁོ་རང་ཚོ་འདོད་པ་དཔེ་དེ་རྒྱབ་འགལ་རེད། ད་དཔེར་ན་ཁྱོད་ལ་ཁྱོད་ཤེས་ཀྱི་ཡོད་རེད། ད་ཁ་སང་དེ་རིང་དེ་ཁ་ན་ཌ་ན་རྒྱ་མི་གཞུང་གི་བོད་རིགས་བེད་སྤྱོད་བྱས་ནས་བོད་རིགས་ཀྱི་ཚོགས་པ་ཅིག་བཏང་ནས་ཁོ་རང་ཚོ་བཤད་ཀྱི་འདུག་བ། བོད་པ་བདེ་སྐྱིད་ཡོད་པ། བོད་མི་རིགས་ཚང་མ་འདོད་པ་གང་ཡིན་འདོད་ཡ། ད་གཞུང་འབྲེལ་སྐད་ཆ་དེ་ཚོ་ཉན་ཡོད་མེད། ད་དོན་དམ་པའི་གསར་འགོད་པ་གི་སྐད་ཆ་དེ་ཚོ་འདི་ཚོ་རེད། ས་གནས་ས་ཐོག་ནས་འདོད་པ་གང་གི་མེད་ཡ། ཨ་ནི་ཁོ་རང་གཞུང་གི་བཤད་སྟངས་དང་ས་གནས་ས་ཐོག་གི་དངོས་ཡོད་གནས་ཚུལ་གཉིས་རྒྱབ་འགལ་བ་ཆེན་པོ་ཡོད་ཡ། དེ་ད་བདེན་པ་རེད་ལགས། ས་གནས་ཀྱི་བོད་མི་གཅིག་གིས་གསར་འགོད་པ་འདི་ལ་འདི་འདྲ་ཅིག་གསུངས་ཡོད་རེད། སྐུ་འབུམ་ཁུལ་ལ་ཡོད་པའི་ད་བོད་པ་མང་ཆེ་གིས་དེང་སང་བོད་སྐད་རྒྱབ་ཤེས་ཀྱི་ཡོད་མ་རེད་ལབ་ནས་གསུངས་ཤག་ད་ད་ཆ་སོ་སོ་གི་རིག་གཞུང་དེ་རྩ་བརླག་འགྲོ་བ་མཐོང་ཡོང་དུས་ཁོ་རང་སྒེར་ལ་ཅིག་གང་ལྟར་བློ་ཕམ་ཆེན་པོ་ཡོང་གི་ཡོད་པ་དང་སྦྲགས་ནས། ཁོ་རང་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ཅིག་རྒྱ་མི་གི་སློབ་གྲྭ་ལ་བཏང་གི་ཡོད། རྒྱ་མི་གི་སློབ་གྲྭ་ལ་མ་བཏང་བ་ཡིན་ན་སྤུ་གུ་ཚོ་ལ་མདུན་ལམ་མི་འདུག་བྱས་ཙང་ད་ད་ལྟའི་ཆ་ལ་ཁོ་རང་ཚོ་གི་ཁོ་རང་གི་སྤུ་གུ་ཚོ་གི་བོད་སྐད་ཤེས་ཀྱི་ཡོད་མ་རེད་གསུངས་ཤག་ད་འདི་ཡང་ཅིག་ང་ཚོས་བློ་འཚབ་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། རེད་ལ། ད་འདི་སྐུ་འབུམ་ཁུལ་དང་ད་རྒྱལ་བ་རིན་པོ་ཆེའི་འཁྲུངས་ཡུལ་ད་ང་ཚོ་དེ་སྟག་རྩེ་རེད་བ། དེའི་ས་ཆ་དེ་ཚོ་ད་དཔེ་ད་བོད་ཀྱི་ས་ཆ་ནས་བོད་རིགས་ཕར་རྒྱ་འགྱུར་ཡ་གི་ད་ཤུགས་རྐྱེན་ཆེ་ཤོས་ཀྱི་ས་ཆ་རེད། ད་ད་ལྟ་གོང་ནས་ཁྱོས་གསུངས་ཡ་ནང་བཞིན་མི་ཤི་ཡ་འདི་གི་ཁོ་སྐད་ཆ་བཤད་ས་དེ་ད་སྐུ་འབུམ་ས་ཁུལ་རེད་མ་གཏོགས། དེ་ཅིག་ངའི་བསམ་བློ་བཏང་ན་ཁོ་སྐུ་འབུམ་རང་གི་མི་ཡིན་མིན་དེ་དོགས་པ་འདྲ་བོ་རེད། ད་གང་ལྟར་ཀྱང་འདི་འདྲ་དཀའ་ངལ་ཅིག་འཕྲད་བསྡད་རེད། ད་ད་ལྟ་དཀའ་ངལ་འཕྲད་ཡ་སྐུ་འབུམ་ས་ཁུལ་ གཅིག་པུ་མ་རེད། ད་ངས་དཔེ་ཅིག་བཟོ་བ་ན་ཟི་ལིང་དེ་ད་ཨ་མདོ་ནས་མཚོ་སྔོན་ཞིང་ཆེན་གྱི་རྒྱལ་ས་རེད། ཨ་ནི་བོད་པ་འབུམ་ཁ་ཤས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་སློབ་གྲྭ་འགྲོ་ཡ་གི་ལོ་ཚོད་ཟིན་ཡ་གི་ཕྲུ་གུ་ཁྲི་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་ད་ཟི་ལིང་ནས་བོད་ཡིག་ཡོད་ཡ་གི་སློབ་གྲྭ་ཅིག་རྒྱག་ཡ་ད་ལོ་མང་པོ་ཨ་ནི་བོད་རིགས་ཀྱི་ལས་བྱེད་པ་དང་བོད་རིགས་ཀྱི་ད་སྤྱི་འཐུས་འཐུས་མི་དེ་ཚོ་རྒྱ་ནག་གཞུང་ལ་སྙན་ཞུ་རབ་དང་རིམ་པ་ཕུལ། ཨ་ནི་ཕྲུ་གུ་ག་ཚད་ཡོད་ན་ཚང་མ་སྙན་ཞུ་ཅིག་བོད་པ་ཟི་ལིང་ན་གཏན་དུ་སྡོད་མཁན་བོད་པ་མི་རིགས་བོད་མི་ག་ཚད་ཅིག་འདུག་དེ་ཚོ་ལ་ཕྲུ་གུ་ལོ་ཚད་ཟིན་ཡ་སློབ་གྲྭ་འགྲོ་དགོས་ཡ་ལོ་ཚད་ཟིན་ཡ་ཕྲུ་གུ་ག་ཚད་ཅིག་འདུག་དེ་ཚོ་ཚང་མ་ཡ་སྙན་ཞུ་ཅིག་ཨ་ནི་ཡ་སྙན་ཞུ་རབ་དང་རིམ་པ་ཕུལ་ནས་རྒྱ་ནག་གཞུང་ཁྱོན་ནས་བོད་ཡིག་ཡོད་ཡ་གི་སློབ་གྲྭ་བཙུགས་གི་བཅུག་གི་ཡོད་མ་རེད། དེ་ནི་ད་ཟི་ལིང་ན་ལས་ཀ་བྱེད་མཁན་གྱི་བོད་རིགས་ལས་བྱེད་པ་དེ་ཚོ་ཕྲུ་གུ་དེ་ཚོ་ལ་ཕ་མ་དང་མཉམ་དུ་གལ་ཏེ་ཟི་ལིང་ནས་བསྡད་ཡ་ཡིན་ན་ད་བོད་ཡིག་སྦྱང་ཡ་གི་གོ་སྐབས་རྩ་བ་ནས་ཡོད་མ་རེད། བྱས་ཙང་ད་ལྟ་གོང་ནས་མིང་འདི་བཤད་ཡ་ནང་བཞིན་རེད། གལ་ཏེ་རྒྱ་མིས་སློབ་གྲྭ་མ་བཏང་ཡ་ན་ཟི་ལིང་ལྟ་བུ་མཚོན་ན་ད་སློབ་གྲྭ་ཁོ་རང་ཡོད་མ་རེད། ས་ཆ་གཞན་དག་ནས་བོད་ཡིག་སློབ་གྲྭ་ཡོད་ས་དེ་ཚོ་བོད་ཡིག་འཛིན་གྲྭ་གཅིག་ཚུགས་ཀྱི་ཡོད་རེད་ད་ལ། སློབ་ཆུང་དང་སློབ་འབྲིང་དེ་ཚོ་ལ་བོད་ཡིག་གི་འཛིན་གྲྭ་གཅིག་བཙུགས། དེ་ནས་ཡར་འགྲོ་ན་སློབ་གྲྭ་ཆེན་མོ་ཡར་སོང་ན་སློབ་གྲྭ་ཆེན་མོ་འདེམས་ཀ་བྱེད་ཡ་གི་ང་ཚོ་ད་སྡེ་ཚན་གཅིག་ཡོད་རེད་བ། དེ་ད་བོད་སྐད་དང་དེ་ཡིག་སྒྱུར་བྱེད་ཡ་དང་དགེ་རྒན་བྱེད་ཡ་དེ་མ་གཏོགས་ཡོད་མ་རེད། ད་དཀའ་ངལ་ཞེ་པོ་འཕྲད་ཡོང་གི་རེད། ད་མ་འོངས་པ་ན་ལས་ཀ་འཚོལ་དུས་སྒང་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་རེད། དེ་ཡིན་དུས་སྒང་ལ་ད་ཕ་མ་མང་པོ་གི་སོ་སོ་གི་རིག་གཞུང་དང་སོ་སོ་གི་སྐད་ཡིག་ལ་བརྩེ་བ་ཡོད། ཨ་ནི་སོ་སོ་གི་ཕྲུ་གུ་གི་བོད་སྐད་དང་བོད་པའི་རིག་གཞུང་དེ་དུས་དེ་སྦྱང་ན་སྦྱང་ཡ་གི་འདོད་པ་ཡོད་རུང་ད། མ་འོངས་པ་ན་ཕྲུ་གུ་ཁོ་རང་གི་འཚོ་བ་གནས་ཡག་གི་ཆེད་དུ་ཁོ་རང་གི་ལས་ཀ་དང་ཁོ་རང་འཚོ་བ་འཚོ་གནས་བྱེད་ཡག་གི་ཆེད་དུ་ཨ་ནི་རྒྱ་མིའི་སློབ་གྲྭ་ད་འདོད་པ་མེད་བཞིན་དུ་ཨ་ནི་རྒྱ་མིའི་སློབ་གྲྭ་བཏང་། ཨ་ནི་རྒྱ་མིའི་སློབ་གྲྭ་ནས་ལོ་ཁ་ཤས་བསྡད་ན་ནི་བོད་སྐད་རྩ་བ་ཉིད་ནས་ད་ཤེས་ཀྱི་ཡོད་མ་རེད། དེ་འདྲ་གི་གནས་སྟངས་དེ་དཔེ་དེ་ད་བོད་གི་ས་ཆ་མང་པོ་ཟི་ལིང་གཅིག་པུ་མ་རེད། ད་བོད་གི་ས་ཆ་མང་པོ་ཅིག་ལ་ཁ་སང་དེ་རིང་དེ་དཀའ་ངལ་དེ་ཤུགས་ཆེན་པོ་འཕྲད་བསྡད་ཡ་དེ་འདྲ་གནས་སྟངས་ཅིག་རེད་ལགས། ད་ཆ་གོང་ས་མཆོག་དགུང་ལོ་82ལ་ཕེབས་ཀྱི་ཡོད་དུས། བོད་མི་མང་པོ་ཞིག་གིས་ཁོང་གི་ཡང་སྲིད་གནད་དོན་ལ་བློ་འཚབ་ཆེན་པོ་ཞིག་བྱེད་ཀྱི་འདུག་ཅེས་དང་། རྒྱ་ནག་གཞུང་གིས་བོད་ཀྱི་སྲོལ་རྒྱུན་གྱི་ཡང་སྲིད་རྩད་གཅོད་བྱེད་ཕྱོགས་ཀྱི་ལམ་ལུགས་དེ་བེད་སྤྱོད་བྱས་ཏེ། ཏཱ་ལའི་བླ་མའི་ཡང་སྲིད་སྟངས་འཛིན་བྱེད་ཐབས་བྱེད་བཞིན་པར་སོང་། བོད་ནང་ལ་སླར་ཡང་ངོ་རྒོལ་སྐད་འབོད་ཡོང་རྒྱུའི་བློ་འཚབ་ཆེན་པོ་འདུག་ཅེས་བྲིས་ཡོད་པ་རེད། ཡང་བོད་མི་གཞན་ཞིག་གིས་འགྲེལ་བརྗོད་གནང་དོན་ལ། ང་ཚོ་བོད་མི་ཚོའི་མདུན་ལམ་གནད་དོན་ཐད་ལ་ང་ཚོས་དཀའ་ཚེགས་ཆེ་བའི་དྲི་བ་མང་པོ་ཞིག་ལ་གདོང་ལེན་བྱེད་ཀྱི་ཡོད་རེད། དྲི་བ་དེ་ཚོའི་ལན་ང་ཚོ་ལ་རྙེད་ཀྱི་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་གསར་འགོད་པ་ཨུ་རྒྱན་གྱིས་ལུང་འདྲེན་བྱས་འདུག། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་རྡ་རམ་ས་ལར་ཕེབས་པའི་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་གིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་འདྲིར་ཕེབས་པའི་སྐབས། ཚོགས་གཞོན་ཨ་ཅཱརྱ་ཕུན་ཚོགས་ལགས་ཀྱིས་བོད་མི་ཡོངས་ཀྱི་ཚབ་ཏུ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་བཙན་བྱོལ་བོད་མིའི་དམངས་གཙོ་འཕེལ་རིམ་དང་། གྲོས་ཚོགས་ཀྱི་ཚོགས་ཐེངས་གཉིས་ཀྱི་ལས་རིམ་སྐོར་ངོ་སྤྲོད་གནང་བའི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་གསན་གྱི་རེད། ང་ཚོས་འདུག་སེ་གནས་ཚུལ་འདུག་སེ་གོ་ཐོས་བྱུང་བ་བྱས་ན། ད་ལན་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་བཞུགས་སྒར་ལ་དེ་ཤག་ཕེབས་གནང་ཡོད་རེད། བྱས་ཙང་ཁོ་རང་ཚོ་ཁ་སང་ཕྱི་ཚེས་8ཉིན་མོ་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཁང་ལ་ཡར་འདུག་སེ་འཚམས་གཟིགས་ལ་ཕེབས་ཤག་བྱས་ཙང་སྐབས་དེ་དུས་ང་རང་ཚོ་དང་ད་མཇལ་འཕྲད་ག་འདྲ་རེ་བྱུང་ཡོད་ན། སྤྱི་འཐུས་ལྷན་ཚོགས་ལ་རྩ་བའི་ཁ་སང་ཞོགས་ཀའི་ཕྱག་ཚོད་10དང་ཕྱེད་ཀ་ནས་ཕེབས་རྗེས་ནི་ཕྱག་ཚོད་10དང་ཕྱེད་ཀ་ནས་ང་ཚོ་ཆུ་ཚོད་12མ་ཟིན་བར་ལ་ཡང་སྣེ་ལེན་ཞུ་ཡས་དང་ནི་མཉམ་དུ་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཚོགས་འདུའི་འབྲེལ་ལོག་ལས་དོན་བྱེད་ཕྱོགས་ད་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་ངོ་སྤྲོད་སྙིང་བསྡུས་ཅིག་ཞུས་གནང་བ་རེད། ད་ག་རེ་ཟེར་ན་བོད་དོན་སྐོར་ལ་ནི་ཁོང་ཚོ་ཚང་མ་ལོ་བོད་དོན་གྱི་སྐོར་ལ་ཡ་ཤེས་པའི་ཐོག་ནས་ནི་དེ། ད་མི་ཚེ་ཧྲིལ་པོ་རྦད་དེ་ཞེ་པོ་ཅིག་གིས་བོད་པ་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་ཤ་སྟག་རེད། བོད་པའི་སྐོར་ནི་ཁོང་ཚོ་ལ་ཡ་ཞུ་དགོས་ཡ་ཡོད་མ་རེད། ཁོང་ཚོ་བོད་པའི་སྐོར་ལ་ཤུགས་རྒྱབ་མཁན་ཤ་སྟག་རེད། དེ་ཡིན་ཙང་ནི་སྤྱི་བཏང་ང་ཚོའི་ད་ལྟའི་གནས་བབ་དང་དེ་ཚོ་སྐོར་ལ་ཡ་ཁོང་ཚོ་ལ་སྙིང་བསྡུས་ཅིག་ངས་འགྲེལ་བཤད་ཞུ་རྒྱུ་བྱུང་། ང་ཚོ་སྤྱི་འཐུས་ལྷན་ཚོགས་ད་དཔེར་ན་སྤྱི་འཐུས་རྣམ་པ་ཚོ་ཕྱིའི་རྒྱལ་ཁབ་ལ་གང་འདྲས་སེ་ཕེབས་ཀྱི་ཡོད་རེད། ནི་ཕྱིའི་རྒྱལ་ཁབ་ལ་འབྲེལ་བ་གང་འདྲས་སེ་གནང་གི་ཡོད་རེད། སྤྱི་འཐུས་ལྷན་ཚོགས་བསྐྱངས་པའི་སྐབས་སུ་ང་ཚོས་བགྲོ་གླེང་དམིགས་བསལ་ག་རེ་གནང་གི་ཡོད་རེད། སྔོན་རྩིས་སྐབས་སུ་ག་འདྲས་སེ་བགྲོ་གླེང་གནང་དགོས་རེད། ད་ག་ནང་བཞིན་ཅིག་མི་མང་གི་གནད་དོན་ག་འདྲ་ཡིན་དགོས་རེད་དེ། ཅིག་སྤྱི་འཐུས་དེ་གའི་ཆ་ཚང་ཅིག་ཁོ་རང་ཚོ་ལ་སྙན་སེང་ཞུ་ཡས་དང་། ལྷག་པར་དུ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ད་སྔོན་མ་དང་པོ་འདི་རྒྱ་གར་ཚོགས་དང་དེ་ནས་རིམ་པས་རྒྱལ་ཁབ་མང་པོ་ནང་ཚོགས་ཐུབ་པ། ལྷག་པར་དུ་རོམ་ལ་ཚོགས་ཐུབ་པ་དང་དེ་དུས་ཁོ་རང་ཚོ་མཐུན་འགྱུར་གནང་ཡོད་པ་དང་། འདི་ནང་བཞིན་གྱི་ད་ལྟ་ཨི་ཌེན་བར་ཚུགས་ཐུབ་པ་དང་ཡུ་རོབ་ནང་ཚར་གསུམ་ཚུགས་ཐུབ་ཡོད་པ་དང་། དེ་ནང་བཞིན་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནས་གྲོས་ཆོད་བཞག་ཡ་འདི་ཚོ་ད་གང་མང་མང་ཅིག་གྲོགས་པོ་རྙིང་པ་ཚོའི་ངོས་ནས་གོང་འཕེལ་གནང་ཐུབ་པ་བྱེད་དགོས་ཡ་དང་ཨ་ནི་ད་ལྟ་ང་ཚོ་ད་འདས་པའི་ལོ་50ནང་ལ་ད་དུང་ཡིན་ནའི་རྒྱལ་ཁབ་200མ་ཟིན་ཙམ་ན་རྒྱལ་ཁབ་30སོ་གྲངས་ཤིག་ནང་ལ་མ་གཏོགས་ད་དུང་སྙོབ་ཡོད་མ་རེད། དེ་དུས་དེ་ལས་མང་བ་སྙོབ་ཐུབ་པ་བྱེད་དགོས་ཡ་དང་ཨ་ནི་ཡུ་རོབ་ནང་ལ་དཔེར་ན་གྲོས་ཆོད་བཞག་པ་བྱས་ལ་ཡུ་རོབ་སྤྱི་མཐུན་གྱི་གྲོས་ཆོད་བཞག་ལ་ཡུ་རོབ་ནང་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱལ་ཁབ་སོ་སོའི་ནང་ལ་གང་མང་མང་བཙུགས་ཐུབ་པ་བྱས་པ་ཡིན་ན་ཨ་ནི་དེའི་རྒྱབ་སྐྱོར་ནུས་པ་སྤུངས་ཐུབ་ཡ་ཡོད་པ་དང་། ད་ཆ་སྤྱི་ཡོངས་ཀྱི་གནད་དོན་ཅིག་གྲོས་ཚོགས་སྒང་ལ་ཡ་ང་ཚོའི་ངོས་ནས་འོ་དེ་འདྲ་རེ་ཅིག་ཞུ་རྒྱུ་བྱུང་ཞུ་ཡས་ཡིན་ནོ། ལགས་སེ། ད་ག་ནང་བཞིན་དེ་རིང་སྐུ་ཚབ་ཚོགས་ཆུང་འདི་ནང་ལ་རྒྱལ་ཁབ་ག་ཚོད་ཀྱི་འཐུས་མི་ཕེབས་ཡོད་རེད། བྱས་ཙང་དེ་རིང་རྡ་རམ་ས་ལ་ལ་འདུག་ཆེད་ཕེབས་གནང་ཡ་གི་སྐུ་མགྲོན་གཙོ་བོ་དེ་ག་རེ་ཡིན་ན། རྩ་བའི་དེ་རིང་དེ་རྒྱལ་ཁབ་གསུམ་གྱི་ཆགས་བསྡད་ཡོད་རེད། དེ་ནས་གཅིག་ད་ལྟ་སི་པེན་གྱི་ཀེ་ཐོ་ལི་ཡ་ནས་བྱས། གཅིག་ད་ལྟ་འཇར་མན་ནས་ཆགས་བསྡད་ཡོད་རེད། གཅིག་རོ་མ་ནི་ཡ་ནས་ཆགས་བསྡད་ཡོད་རེད། ཁོ་རང་ཚོ་གསུམ་འདི་རྒྱལ་ཁབ་མ་འདྲ་བ་ནས་རེད། ཨ་ནི་རྩ་བའི་ད་ལྟ་ད་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལོ་དངོས་གནས་བྱས་ན་ཕྱི་ཟླ་4པའི་ནང་ལ་ཡ་རྒྱ་གར་ནང་བསྐྱང་ཡ་བྱས་པ་རེད། ད་ཡིན་ནའི་བར་ལམ་དེ་བ་ཅིག་གནད་དོན་རྐྱེན་པས་ཨ་ནི་འདི་ཕར་ཕར་འགྱངས་བྱེད་དགོས་བྱུང་བ་རེད། དེ་མ་གཏོགས་གཞན་ང་ཚོ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཞལ་བཞེས་གནང་ཚར་བ་རེད། ཞལ་བཞེས་གནང་ཚར་བ་རེད། དེ་ནས་ད་ཁོ་གནས་སྟངས་རྐྱེན་པས་གོ་སྒྲིག་ཞུ་མ་ཐུབ་པ་རེད། དེ་འདྲ་ཡིན་ཙང་ཨ་ནི་མང་པོ་ཅིག་རྐང་སྟེགས་ད་དེ་བཞུགས་སྒར་ལ་ཡ་ཕེབས་གནང་བ་རེད། ཨ་ནི་ངས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། ད་ནི་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཕལ་ཆེར་རྒྱལ་ཁབ་མ་འདྲ་བ་ཚར་བདུན་སྣེ་ལེན་ཞུ་རྒྱུ་བྱུང་། ཨ་ནི་ད་ལོ་ཆ་བཞག་པ་ཡིན་ན་ཕྱི་ཟླ་4པའི་ནང་ནས་ད་ལྟ་བར་དུ་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱལ་ཁབ་མ་འདྲ་བ་ད་དེ་རིང་ལྔ་པ་འདི་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ཁྱེད་རང་ཚོ་ད་ཡུ་རོབ་སྤྱི་མཐུན་བྱེད་དུས་སྐབས་སུ་ལ་ཡ་རྒྱལ་ཁབ་མ་འདྲ་བ་བརྩིས་པ་ན་དེ་རིང་འདི་རྒྱལ་ཁབ་ད་དྲུག་པ་བདུན་པ་དེ་ཆགས་བསྡད་ཡོད་རེད་ཅེས་བརྗོད། འོ་འདི་འདྲ་ཞུ་ཡས་བྱུང་ལགས། ལགས་སེ། ཨ་ནི་དེ་རིང་ད་གཟའ་ལྷག་པའི་ཉིན་མོ་གོང་ས་མཆོག་མཇལ་ཡོད་རེད། སྐབས་དེ་དུས་ང་རང་ཚོ་ཡ་གིར་ཆིབས་བསྒྱུར་གནང་ཡ་བྱུང་ཡོད་ན། ད་རྩ་བའི་ད་ལྟ་སྐུ་མདུན་མཇལ་བའི་སྐབས་སུ་ལ་ད་ལྟ་སྦར་སིལ་དོན་གཅོད་རང་གི་ལས་འཆར་གྱི་ཐོག་ནས་ཐད་ཀར་ལ་ཡ་ཨ་ནི་ག་ཚོད་རེད་ཕེབས་ཡོད་པ་ཡིན་ཙང་ཨ་ནི་ང་ཚོ་མཉམ་བཅར་བྱས་ནས་ཞུས་ཡོད་མ་རེད་ཞུ་ཡིན་ནོ། ལགས་ལགས་སེ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་རོ་མེ་ནི་ཡ་དང་ཁེ་ཊ་ལོ་ནི་ཡ་དེ་འདྲས་གསུངས་སོང་། དཔེར་ན་ཁེ་ཊ་ལོ་ནི་ཡ་ཡིན་ན་ཡང་ཅིག་རང་སྐྱོང་ས་གནས་ཅིག་རེད། བྱས་ཙང་སི་པེན་འོག་ནས་ཐོན་གྱི་ཡིན་ཟེར་དེ་འདྲས་ཀྱི་ཁ་སང་ནས་གནས་ཚུལ་མང་པོ་བྱུང་བ་རེད། བྱས་ཙང་དེ་ཚོ་གཞི་ལ་བཞག་བྱས་ནས་དམིགས་བསལ་བོད་དོན་ཐོག་ལ་ག་རེ་གསུང་གི་འདུག། ཁེ་ཊ་ལོ་ནི་ཡ་ལ་ཆ་བཞག་པ་ཡིན་ན་ཁོ་རང་ང་ཚོ་བཀའ་མོལ་བྱུང་། ཨ་ནི་སྔོན་མ་ང་ཚོ་ད་ལྟ་ཅིག་རང་སྲིད་རང་སྐྱོང་གི་རྒྱལ་ཁབ་ཁག་32ཅིག་གིས་མཉམ་དུ་བྱས་པའི་ང་ད་ལྟ་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ལས་ཀ་བྱེད་པའི་སྐབས་སུ་ང་ཚོ་དེ་འདྲ་ཅིག་དེབ་ཅིག་བཏོན་ཡོད་རེད། ཨ་ནི་སྐུ་མདུན་བཀའ་དགོངས་གཞིར་བཟུང་གིས་རྒྱལ་ཁབ་12、13ཅིག་གི་མི་སྣ་ང་ཚོས་གདན་འདྲེན་ཞུས་ཡོད་རེད། དེ་བྱེད་དུས་ད་ལྟ་ག་རེ་ཟེར་རེད། ང་ཚོས་ཁོ་རང་ལ་ཡ་ངས་དེབ་པར་སྐྲུན་ཞུ་རྒྱུ་དེ་ཅིག་མར་ཕུལ་བ་ཡིན། ཁོ་རང་ཅིག་ནི་ཁེ་ཊ་ལོ་ནི་ཡ་དེ་ང་ཚོ་འདྲ་མཚུངས་མང་པོ་ཡོད་རེད། ད་ལྟ་ཁེ་ཊ་ལོ་ནི་ཡ་ནི་དཀའ་ངལ་ཤུགས་ཆེན་པོ་ནང་ལ་ཡོད་རེད། ཁོ་རང་ཚོ་འོས་ཤོག་བསྡུས་བྱས་ད་ལྟ་ཕལ་ཆེར་རང་བཙན་རག་འགྲོ་རག་འགྲོ་བྱས་ནས་བྱུང་ཡོད་མ་རེད། ད་ལྟ་ཁོ་ཚོས་རྒྱབ་སྐྱོར་ནང་ལ་ཡ་མང་པོ་འདུག་ཟེར་ཡོད། ཨ་ནི་ནང་མི་ཁ་བྲལ་བྱས་ནས་མང་པོ་ཡོད། ད་ཡིན་ནའི་ཁྱེད་རང་ཚོ་འདི་རྒྱལ་ཁབ་གཞན་དག་ཅིག་འོག་ལ་ཤོར་བ་རེད། ང་ཚོ་གསུངས་གནང་སོང་། ཨ་ནི་རོ་མེ་ནི་ཡ་ཆ་བཞག་པ་ཡིན་ན་ད་ང་ཚོས་དམར་ཤོག་རྒྱལ་ཁབ་ནས་རང་དབང་ཐར་རྗེས་མང་གཙོ་རྒྱལ་ཁབ་ཆགས་བསྡད་རེད། ཡིན་ནའི་ད་ལྟ་རོ་མེ་ནི་ཡ་ལ་རོ་མེ་ནི་ཡ་རང་གི་མི་རྒྱུད་ཟེར་རུ་འཇར་མན་གྱི་མི་རྒྱུད་ཟེར་རུ་དང་མི་རྒྱུད་དེ་འདྲ་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ལ་དེ་མཚུངས་ཀྱི་ཡང་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ད་རྒྱལ་ཁབ་སྣ་ཚོགས་ཀྱི་མི་གཞན་དག་མང་པོ་ཅིག་སླེབས་བྱས་ཡང་ཁོ་མ་མཐུན་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ནི་ང་ཚོའི་གི་སྦེལ་ཇམ་ལ་ག་འདྲ་དཀའ་ལས་རྒྱག་གི་འདུག་དེ་ཚོ་ཁྱེད་རང་ཚོ་ཉམས་མྱོང་བསགས་ག་ཡོང་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་གཞོན་སྐྱེས་ཚོ་ཕ་ག་ཡོང་པ་ཡིན་ན་ནི་ཅིག་རྒྱལ་ཁབ་རྒྱལ་ཁབ་བར་ལ་འབྲེལ་ལམ་ག་འདྲ་བཞག་གི་འདུག་ཞུ་སྐུལ་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཚང་མ་གཟིགས་ཡས་ཡོད་རེད་ཅེས་གསུངས་གནང་སོང་། དེ་ཡིན་དུས་ནི་ག་ཚོད་རེད། མ་འོངས་པ་ང་ཚོ་དེ་ལྟ་བུ་ངེས་པར་དུ་གནང་གི་ཡིན་ཞེས་བྱས་ཞུ་རྒྱུ་བྱུང་། ད་ནང་བཞིན་ད་ལྟ་ཐོ་མ་སི་མེ་ནན་ཆ་བཞག་པ་ཡིན་ན་ཁོ་རང་ད་གྲོས་ཚོགས་འཐུས་མི་ཡུན་རིང་པོ་ཞེ་པོ་ཅིག་རེད། རྙིང་པ་ཞེ་པོ་ཅིག་རེད། ད་ད་ལྟ་སི་པེན་ནས་ད་ལྟ་ཁེ་ཊ་ལོ་ནི་ཡ་ནས་ཡིན་དུས་ཁོ་རང་ཐེངས་མ་དང་པོ་བཟོ་འདྲ་ཅིག་རེད། ཡིན་གསུང་གི་འདུག་ཐོ་མ་སི་མེ་ནན་ཆ་བཞག་པ་ཡིན་ན་ད་ང་ཚོ་གོང་ས་མཆོག་གི་དགོངས་གཞི་ཨ་ནི་རང་སྲིད་རང་སྐྱོང་དབུ་མའི་ལམ་དེ་ཚོ་སྒང་ལ་ང་ཚོ་འདི་བྱེད་པའི་ང་ཚོ་ཤུགས་རྒྱག་གི་ཡོད། ལྷག་པར་དུ་ཨ་ནི་ཕ་གི་ལ་ཡ་རྒྱ་མི་གི་གནོན་ཤུགས་ག་ཚོད་མོ་ག་ཚོད་ཡོད་ནའི་བོད་ཀྱི་གནས་ཚུལ་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པའི་ཡིག་ཆ་ནང་ལ་ཡ་ཨ་ནི་དེ་མ་ལྷག་པ་བྱས་ནས་ང་ཚོ་ཤུགས་རྒྱག་གི་ཡོད། ད་ཡིན་ནའི་ད་ལྟའི་དུས་ཚོད་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་སྔོན་མ་ཚད་མཐོ་བ་ཞིག་རེད། འདི་མ་ཡིན་པ་གི་ད་ད་ལྟ་Tibet Interest Group བྱས་འདི་འདྲ་ཞིག་བཙུགས་བྱུང་སོང་། རྒྱུ་མཚན་འདི་ད་ཕ་གི་ལ་ཡ་ལྗང་ཁུའི་ཚོགས་པ་དང་ཨ་ནི་ག་ཚོད་རེད། གུ་ཡངས་ཚོགས་པ་དང་ཨ་ནི་གཅན་འཛིན་ཚོགས་པ་བྱས་འདི་འདྲ་ཡོད་རེད། ད་ད་ལྟ་དེ་ཅིག་རྒྱ་མིའི་གི་ལངས་འབྲས་དེ་གུ་ཡངས་ཚོགས་པ་དང་ཨ་ནི་Green Party ལྗང་ཁུའི་ཚོགས་པ་ཁོང་ཚོ་གྲངས་ཏོག་ཙམ་ཅིག་ཕར་ཡ་མགོ་སྐོར་ཐེབས་བྱས་དེའི་གི་ཨ་ནི་ང་ཚོ་ད་ལྟ་ཏོག་ཙམ་ཅིག་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་ཡས་ཀྱི་དུས་ཚོད་ནང་ལ་ཡོད། ཡིན་ནའི་གང་ལྟར་ ཤུགས་རྒྱབ་བསྡད་དགོས་ནུས་པ་འདོན་དགོས་འདི་རེད། ཨ་ནི་རྒྱ་མིའི་མགོ་སྐོར་འོག་ལ་ད་ག་དུས་ནས་ཚང་མ་ཚུད་ཀྱི་མ་རེད་གསུངས་གནང་སོང་། ཨ་ནི་འདི་འདྲ་ཡིན་ཙང་ཨ་ནི་ག་སོ་རེད། ད་ང་ཚོ་དབྱིན་ཇི་སྐད་ཆ་མ་སོང་ན་ཨབ་ཌེཊ་ཟེར་འདི་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་ཚོ་བོད་ཡིག་རྒྱ་ཡིག་དབྱིན་ཡིག་ནང་ལ་དེབ་ཞིག་མགྱོགས་པོ་ཐོན་འགྲོ་ཡོད་ས། བོད་ནང་ལ་རྒྱ་མི་གིས་ཨ་ནི་དམག་ག་འདྲ་ག་འདྲ་བྱེད་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་མེད་པར་ག་འདྲ་རྡོག་རོལ་བཏང་གི་འདུག་སྐད་འབོད་ག་འདྲ་སྐྱོན་གྱི་འདུག་བོད་པ་ཚོས་དེ་གའི་ཆ་ཚང་ཅིག་ཨ་ནི་མགྱོགས་པོ་ཕུལ་གྱི་ཡིན་ཞེས། འོ་དེ་གའི་ཆ་ཚང་ཁོ་རང་མཉམ་དུ་བཀའ་མོལ་ལྷུག་པོ་ཡག་པོ་ཞུ་གོ་སྐབས་བྱུང་སོང་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ང་ཚོ་Voice of America རླུང་འཕྲིན་ཁང་ལ་འདུག་སེ་ད་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་གཟིགས་སྐོར་ལ་ཕེབས་པའི་སྐོར་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་ལགས། བོད་རང་སྐྱོང་ལྗོངས་མི་དམངས་འཐུས་མིའི་ཚོགས་ཆེན་གྱི་འཐུས་མི་ཁག་ཅིག་གིས་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་དུ། ད་ལྟའི་བོད་ཀྱི་ཡར་རྒྱས་དང་འགྱུར་ལྡོག་གནས་སྟངས་བཅས་གཏམ་བཤད་བྱས་པའི་སྐབས། གྲོས་ཚོགས་འཐུས་མི་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་ཀྱི་དྲི་བར། པད་མ་དབང་འདུས་ཀྱིས་རྒྱ་ནག་གི་མི་མང་འདྲ་མཚུངས་ལྟར་འདས་པོ་ཡིན་པ་ཤེས་པའི་གནས་ཚུལ་དེ་གསན་གྱི་རེད། 那么关于你说的甘丹曲奇尼玛是吧？甘丹曲奇尼玛是一个西藏的一个，你们说的，在我们看来，他是一个正常的公民。那么他过着普通人一样的生活，享受着这个现代的教育，现在应该说已经大学毕业了啊，过得非常好的生活。 ཚོགས་གཙོ་པད་མ་དབང་འདུས་ཀྱིས་ཁྱེད་ཀྱིས་གསུངས་ན་དགེ་འདུན་ཆོས་ཀྱི་ཉི་མ་གསུང་གི་ཡོད་པ་འདྲ། ང་ཚོས་བལྟས་ན་དགེ་འདུན་ཆོས་ཀྱི་ཉི་མ་ནི་རྒྱ་ནག་གི་མི་སེར་སྤྱིར་བཏང་བཞིན་མི་མང་དཀྱུས་མ་རྣམས་དང་འདྲ་བའི་འཚོ་བ་སྐྱེལ་བཞིན་ཡོད་པ་དང་། སློབ་སྦྱོང་གི་ཐོག་ནས་བརྗོད་ན། ད་ཆ་མཐོ་རིམ་སློབ་གྲྭ་ཐོན་ཟིན་པ་རེད། ཁོང་དང་ཁོང་གི་ནང་མི་རྣམས་ནི་ཕྱི་ཕྱོགས་ཀྱི་མི་དང་ཐུག་འཕྲད་གནང་འདོད་མེད་པ་རེད། གལ་ཏེ་ཁྱེད་ཚོར་ཁོང་མཇལ་བའི་གོ་སྐབས་བྱུང་བ་ཡིན་ན། ཁོང་ནི་སྐུ་ཁམས་གསལ་ཐང་གི་ཐོག་གནས་བཞིན་ཡོད་རེད། ལྷ་ས་གྲོང་ཁྱེར་སྲིད་གཞུང་གི་དམར་ཤོག་ཚོགས་པའི་དྲུང་ཆེ་དང་། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་འཐུས་མིའི་ཚོགས་གཙོ་པད་མ་དབང་འདུས་ཀྱིས་འགོ་ཁྲིད་པའི་འཐུས་མི་ཁག་ཅིག་གིས་དེང་སྐབས་ཁེ་ན་ཌའི་ནང་ལྟ་སྐོར་དུ་སླེབས་ནས། ཁ་སང་རེས་གཟའ་མིག་དམར་གྱི་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ཡོད་པའི་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་གཏམ་བཤད་བྱས་པའི་རྗེས། གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་དྲི་བ་དྲིས་ལན་བྱེད་སྐབས། འཐུས་མི་ཞིག་གིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཚེ་འཚོ་བཞུགས་ཡོད་མིན་གྱི་སྐོར་དྲི་བ་དྲིས་ལན་གནང་སྐབས། གོང་ཞུས་ཀྱི་ལན་འདེབས་དེ་བཞིན་བྱས་ཡོད་འདུག་ཡང་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་ཡོད་པའི་ཁེ་ན་ཌ་བོད་རིགས་ཚོགས་པ་ཞེས་པའི་ཚོགས་གཙོ་སྐུ་ཞབས་ཤེས་རབ་མཐར་ཕྱིན་ལགས་ཀྱིས། བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་ད་རེས་ཁེ་ན་ཌའི་ནང་སླེབས་པ་དེ་ནི། གཞུང་གི་མགྲོན་འབོད་མ་ཡིན་པར། ཁོ་རང་ཚོ་རང་ཉིད་ཀྱིས་ཁེ་ན་ཌའི་ནང་ཡོང་རྒྱུའི་རེ་སྐུལ་བཏོན་ནས་སླེབས་པ་ཞིག་རེད། དེ་ཁེ་ན་ཌ་གཞུང་ངོས་ནས་རང་ངོས་ལེན་དང་པོ་དེ་ཁེ་ན་ཌ་གཞུང་གིས་སྐད་བཏང་རྒྱུ་མིན་པ་བྱས། བོད་རང་སྐྱོང་ལྗོངས་ཕྱོགས་ནས་ཁོ་རང་ཚོ་སྐུ་ཚབ་ཀྱིས་ཨ་ནི་ཁེ་ན་ཌ་གཞུང་ལ་འབྲེལ་བ་བྱས་རྗེས། འདི་འདྲའི་ཅིག་གྲོས་ཚོགས་མདུན་ལ་ཡོང་ན་འགྲིག་གི་རེད། འདི་སྟབས་བསྟུན་བྱས་འདི་འདྲ་བྱུང་བ་ཞིག་རེད་ཤག་ཨ་ནི་ཁོང་ཚོ་ད་རེས་ཕ་གིར་ཡོང་དགོས་དམིགས་ཡུལ་གཙོ་བོ་ག་རེ་རེད་དམ། དམིགས་ཡུལ་གཙོ་བོ་ལ་ད་ཁོ་རང་ཚོ་ག་རེ་གསུངས་པ་འདི་ཆ་བཞག་བྱས་ཅིག་ལྟ་བ་ཡིན་པ་ཡིན་ན། ཨ་ནི་དམིགས་ཡུལ་ངོ་མ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཤག་ཅིག་བོད་སྦུག་ལ་ནང་ན་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། ཨ་ནི་བཙན་བྱོལ་ལ་བསྡད་པའི་བོད་པ་ཚོ་ཅིག་རང་བཙན་རང་རྩོད་ཀྱི་ཡོད་པ་དང་། དེ་འདྲའི་ཁུལ་ལ་རང་སྐད་ཆ་དེ་ཚང་མ་ད་ག་རང་སྐོར་ལ་རེད་ཤག་ལ། ཨ་ནི་ད་ལྟ་ཁྱེད་རང་ཚོ་གྲོས་ཚོགས་ཀྱི་འཐུས་མི་གསུམ་ཞིག་གིས་འདི་ཁོང་ཚོ་དྲི་བ་བཏང་སོང་། དྲི་བ་ད་གང་གས་གཅིག་མཚུངས་འདྲ་པོ་ཞིག་བཏང་གི་འདུག་བྱས་ཙང་པཎ་ཆེན་རིན་པོ་ཆེ་གི་སྐོར་རེད། ད་ག་ནང་བཞིན་ལྷག་པར་དུ་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་སྐོར་ལ་ཡ་ཨ་ནི་དྲི་བ་མང་པོ་ཞིག་བཏང་སོང་ཙང་། སྐབས་དེ་ཙམ་པ་ཁོང་ཚོས་ག་རེ་ཟེར་གྱི་འདུག་ད་བཀྲ་ཤིས་དབང་ཕྱུག་སྐོར་ལ་ཁོ་རང་ཚོ་ལན་གཙོ་བོ་དེ་འདི་རེད་ཤག་ཅིག་བཀྲ་ཤིས་དབང་ཕྱུག་གིས་ག་རེ་གསུངས་པ་དེ་ཁྲིམས་འགལ་མ་རེད། ཡིན་ནའི་ག་རེ་བྱས་པ་དེ་ཁྲིམས་འགལ་རེད། དོ་སྣང་ཅིག་ཤུགས་ཀྱིས་ཁོ་རང་ཚོ་ལབ་ཡ་གཙོ་བོ་ད་ག་རང་རེད་ཤག་ཨ་ནི་ད་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡིན་པ་ཡིན་ན། ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཁོང་ནང་མི་ཚོ་སྐུ་གཟུགས་བདེ་ཐང་རེད། ཨ་ནི་འཛམ་གླིང་གཞན་ལ་ཐུག་འདོད་མེད། ད་དེ་ལན་དེ་འདྲ་རོ་ཅིག་རེད། ལགས་སོ། ཨ་ནི་སྐབས་དེ་ཙམ་པ་ང་རང་ཚོ་ཕ་གིའི་ཚོགས་འདུ་དེ་ཡོད་པས། ལགས་འོང་ལགས། ཡོད་ལགས། ང་ཚོ་བྱས་ཨ་ནི་གཞན་པ་བོད་པ་ང་ཚོ་གསུམ་ཡོད་ལགས། ཨ་ནི་སྐབས་དུས་ཙམ་པ་ད་ལྟ་བོད་རང་སྐྱོང་ལྗོངས་ད་ལྟ་པད་མ་དབང་འདུས་ལགས་ད་གང་ཅི་བོད་ཀྱི་ལྷ་ས་གྲོང་ཁྱེར་སྲིད་གཞུང་གི་ཨ་ནི་ཁོ་རང་ད་དམར་ཤོག་ཚོགས་པའི་གི་ད་དཔོན་པོ་མཐོ་ཤོས་དེ་ཡིན་ཟེར་འདུག་ཨ། ལགས་འོང་། བྱས་ཙང་ཨ་ནི་ཁོ་རང་སྐད་ཆ་ཙམ་པ་གང་ལོ་རྒྱ་གར་ནང་རྒྱ་བཤད་ས་བྱས་ཙང་སྐབས་དུས་ཙམ་པ་ཡ་དེ་ང་ཚོ་ཁེ་ན་ཌ་གྲོས་ཚོགས་འཐུས་མི་ཅིག་གིས་ཨ་ནི་ཁྱེད་རང་ཨ་ནི་བོད་ནས་ཨ་ནི་བོད་པའི་གི་སྐུ་ཚབ་ཅིག་ཡིན་ཟེར་བྱས་ཨ་ནི་དེ་ཁེ་ན་ཌ་ལ་ཡ་ཡོང་བ་རེད། ཨ་ནི་དེ་ཡ་ཁྱེད་རང་སྐད་གང་ལོ་ཨ་ནི་བོད་སྐད་རྒྱག་དེ་བོད་སྐད་མི་ཅིག་རྒྱ་སྐད་རྒྱག་པོ་འདུག་ཨ་ནི། འདིའི་སྐོར་ལ་སྐད་ཆ་ཙམ་པ་ཨ་ནི་སྐད་དེ་ན་ཅིག་ད་རྒྱ་ནག་རྒྱལ་ཡོངས་ཀྱི་སྐད་ན་ཅིག་རེད། ཨ་ནི་དེ་བོད་སྐད་རྒྱབ་ནས་ཅིག་བསྒྱུར་ཕར་ཅིག་ཆུང་ཙེ་རྙོག་ཚ་པོ་ཞེ་པོ་ཅིག་ཡོད་རེད་ཟེར་བྱས་མང་པོ་བཤད་སོང་། སྐབས་དུས་ཙམ་པ་ང་རང་ཚོ་ཕི་ནས་ཕི་གའི་ནང་བཞུགས་མཁན་བོད་པ་ཚོ་ཁོང་ཚོས་རྣམ་འགྱུར་ཅིག་ག་རེ་ཡིན་ན། ད་ཡང་ལམ་བ་འདི་ད་ལྟ་ང་ཚོ་གྲོས་ཚོགས་འཐུས་མི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་གི་ཨེམ་པི་གྷ་ནེ་ཇི་ནས་གསུངས་པ་ཁོ་རང་གིས་འདི་འདྲའི་དྲི་བ་ཞིག་ཡར་གསུངས་སོང་ལ། ཁྱེད་རང་བོད་པ་ཅིག་ཡིན་པ་བྱས་ལ་ནི་དེ་རིང་བོད་སྐོར་ལ་ཁྱེད་རང་ཚོ་དེ་སྐད་ཆ་བཤད་ག་སླེབས་རེད། ཨིན་བོད་སྐད་མ་རྒྱག་པ་བྱས་བྱས་རྒྱ་སྐད་རྒྱག་གི་འདུག་འདི་འདྲའི་སྐབས་ལ་ཁོ་རང་གིས་ཕ་གི་ལ་ད་ལྟ་པད་མ་དབང་འདུས་ལ་ག་རེ་ཞུས་ལབ་པ་ཡིན་པ་ན། ཨ་ནི་གལ་སྲིད་སྐད་སྒྱུར་པ་དགོས་ཀྱི་ཡོད་ན་ང་ཚོ་དེ་གྲ་སྒྲིག་ཡོད། བོད་སྐད་ནས་དབྱིན་སྐད་ལ་སྐད་སྒྱུར་དགོས་ཀྱི་ཡོད་ན་དེ་དཀའ་ངལ་སྐད་སྒྱུར་པ་ཡིན་པ་ཡིན་ན་ང་ཚོ་གྲ་སྒྲིག་ཡོད། ཁོ་རང་རྗེས་ལ་ད་དེ་དེ་མ་རེད་ཤག་ང་ཚོ་དུས་ཚོད་སྟབས་བསྟུན་བྱས་ཡང་བོད་སྐད་ནས་རྒྱ་སྐད་རྒྱ་སྐད་ནས་དབྱིན་སྐད་དེ་བྱས་བྱས་རྒྱ་སྐད་རང་སྐད་སྒྱུར་མ་གཏོགས་ད་དེ་རིང་བོད་སྐད་ནས་སྐད་སྒྱུར་པ་མ་དགོས་བྱས་དེ་འདྲ་རོགས་ཞིག་ལབ་སོང་། ད་ང་ཚོ་དངོས་གནས་ཡིན་པ་ཡིན་ན་ད་རེད་ཅིག་ད་དུས་ཚོད་ཀྱི་ལབ་ར་ག་འདྲ་ལབ་ར་སྤྱིར་བཏང་ཅིག་ལེན་པོ་མི་དགོས་རོགས་ཞིག་འདུག་ལ། བོད་པ་ལ་ད་རིག་གཞུང་ཁོང་ཚོ་བདག་པོ་ཡག་པོ་རྒྱག་གི་ཡོད། སྐད་ཡིག་བདག་པོ་ཡག་པོ་རྒྱག་གི་ཡོད། ཡིན་ནའི་ཁོ་རང་ཚོ་དེ་ད་འདི་འདྲའི་སྡིངས་ཆ་ཆེན་པོ་ལ་ཕེབས་དུས་སྐབས་ལ་ཡང་རྒྱ་སྐད་གསུང་ཡ་འགྲོ་ཅིག་ལོ། ཨ་ནི་འདི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཁྱེད་རང་ཚོ་ཕ་གིའི་གྲོས་ཚོགས་འཐུས་མི་གཅིག་གིས་ཨ་ནི་ད་ལྟ་འདི་སོང་ང་ས་ཨ་ནི་ཁྱེད་རང་འདི་འདྲ་འདི་བོད་པ་ཅིག་རེད། འདིར་ཁྱེད་རང་འདྲ་སླེབས་ཡོད་རེད། ཨ་ནི་ཁྱེད་རང་འདྲ་ལུང་པ་འདི་ཨ་ནི་འདི་བོད་པའི་སྤྱི་ཚོགས་ཆེན་པོ་ཡོད་པའི་འདི་རྒྱལ་ཁབ་ཅིག་རེད། བྱས་ཙང་ཨ་ནི་ཁྱེད་རང་འདྲ་ཡོད་པའི་བོད་པ་དང་ཁྱེད་རང་ཚོ་ཕར་ཚུར་ཐུག་འཕྲད་བྱེད་ཡ་བྱུང་ང་ཟེར་བྱས་སྐད་ཆ་ཙམ་པ་མོ་རང་གིས་ཡང་ཐུག་འཕྲད་བྱེད་ཡ་བྱས་པ་ཡིན་ཟེར་བྱས་འདྲ་ལབ་བྱས་ཙང་དུས་ཙམ་པ་ཐུག་ད་ང་རང་ཚོ་ཕ་གིའི་ཡ་ཁེ་ན་ཌའི་བོད་རིགས་ཚོགས་པའི་གི་ཚོགས་གཙོ་གནང་སྐོར་བྱས་ཙང་ཁོང་ཚོ་ཐུག་ཁྱེད་རང་ཚོ་ཕ་གིའི་ཁོ་འདི་མི་དེ་ཚོ་ཐུག་ག་ཐེབས་པས། ང་ཚོ་དམིགས་བསལ་གྱི་ཐུག་མ་སོང་། ཡིན་ནའི་ད་ལྟ་གྲོས་ཚོགས་ཕྱི་ལོགས་ལ་ད་ཆ་ལམ་ཁར་ཐུག་སོང་ལ། ལམ་ཁར་ཐུག་དུས་ག་ལ་ཅིག་ཡ་མ་ཅིག་བཀྲ་ཤིས་བདེ་ལེགས་རོགས་དེ་འདྲ་ཅིག་ཡ་ཞུ་རྒྱུ་བྱུང་། ཨ་ནི་དམིགས་བསལ་དོ་སྣང་ག་རེ་བྱུང་ཟེར་ལབ་པ་ཡིན་ན་ད་སྔོན་མ་ལོ་ལ་ཁོང་ཚོ་ཕེབས་ཡོད་ས་རེད། ཨ་ནི་སྔོན་མ་རྩིས་གཞི་རྩིས་བརྒྱབ་པ་ཡིན་ན་ད་ལོ་དེ་ཙམ་ཅིག་ག་རེ་ནས་རྣམ་འགྱུར་དེ་ཚོ་ཅིག་གུ་ཡངས་འདུག་ཅིག་ཞེད་སྣང་མེད་པ་བྱས། ཟུར་ལ་ད་ལྟ་རྒྱ་མིའི་ཨེམ་བྷ་སི་གི་ལས་བྱེད་པ་ཡོད་པ་རེད་དེ། ཁོང་ཚོ་ཡོད་ནས་ད་ཅིག་ཡང་ཞེད་སྣང་མེད་ཐོག་ནས་ཅིག་འདི་འདྲའི་བཀའ་མོལ་གནང་གི་འདུག་ཡང་ཅིག་ཁྱེད་རང་ཕ་ཡུལ་ག་ནས་ཡིན་ལབ་འདུག་དང་། ནམ་རྒྱུན་དུ་མ་འདྲ་བ་ཅིག་ལྷོད་ལྷོད་འདྲ་ཅིག་རེད་ཤག་ལ། འདི་འདྲའི་འདྲ་ཅིག་དོ་སྣང་བྱུང་། ད་ཆ་ན་ལགས་སོ། ཐུགས་རྗེ་གནང་། རྒྱ་ནག་གིས་ཆོས་ལུགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས། འདས་པའི་ལོ་ངོ་70ཉེ་བའི་རིང་། རྒྱ་ནག་དང་ཡེ་ཤུའི་གདན་ས་ཝེ་ཊི་ཀན་གཉིས་བར་འབྲེལ་བ་བཟང་པོ་མེད་པ་སླར་གསོའི་ཆེད། དོན་སྙིང་ལྡན་པའི་གྲོས་མཐུན་ཞིག་བྱུང་ཡོད་ཀྱང་། ད་ཆ་ག་འདྲ་ཞིག་ཏུ་གྱུར་ཡོང་བསམ་པའི་བློ་དོགས་བྱེད་མཁན་ཡོད་པའི་སྐོར་ཀུན་བཟང་སྒྲོལ་མ་ལགས་ནས་སྙན་སྒྲོན་ཞུས་པ་གསན་གྱི་རེད། ཨ་མི་རི་ཀའི་The Wall Street Journal གསར་ཤོག་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། རྒྱ་ནག་གིས་ཆོས་ལུགས་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་རྐྱེན་གྱིས། འདས་པའི་ལོ་ངོ་70ལ་ཉེ་བའི་རིང་། རྒྱ་ནག་དང་ཡེ་ཤུའི་གདན་ས་ཝེ་ཊི་ཀན་གཉིས་བར་འབྲེལ་བ་བཟང་པོ་མེད་པ་དེ་སླར་གསོ་བྱ་ཐབས་སུ་དམིགས་པའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གྲོས་མཐུན་ཞིག་ཉེ་དུས་བྱུང་ཡོད་པ་དེ། ད་ཆ་ག་འདྲ་ཞིག་ཏུ་གྱུར་ཡོང་བསམ་པའི་བློ་དོགས་བྱེད་མཁན་མང་པོ་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་རྒྱབ་སྐྱོར་ཡོད་པའི་ཡེ་ཤུའི་ཆོས་དད་མི་སྣ་ཁག་དང་། ཡང་རྒྱབ་སྐྱོར་མ་བྱེད་སའི་ཡེ་ཤུའི་ཆོས་དད་མི་སྣ་གཉིས་ཟླ་སྒྲིལ་ཡོང་ཐབས་དང་། དེ་བཞིན་རྒྱ་ནག་དང་གདན་ས་ཝེ་ཊི་ཀན་གཉིས་ཀྱི་དབར་མི་མཐུན་པའི་འགལ་ཟླ་ཆེན་པོ་ཞིག་ཡོད་པ་དེ་མེད་པར་བཟོ་རྒྱུའི་ཐད། ཕྱོགས་གཉིས་ཀྱིས་ཟླ་བ་འདིའི་ནང་ཚོགས་འདུ་ཞིག་འཚོགས་རྒྱུའི་རེ་བ་བྱས་ཡོད་ཀྱང་། ད་ལྟའི་ཆར་ཚོགས་འདུ་དེ་འཚོགས་རྒྱུའི་ཚེས་གྲངས་སོགས་གང་ཡང་གཏན་འབེབས་བྱས་མེད་ལུགས། འབྲེལ་ཡོད་མི་སྣ་ཚོས་འགྲེལ་བརྗོད་བྱས་ཡོད་པ་རེད། དེའི་སྔོན་རྒྱ་ནག་དང་གདན་ས་ཝེ་ཊི་ཀན་གྱི་འབྲེལ་ཡོད་མི་སྣ་ཕན་ཚུན་ཐུག་འཕྲད་གྲོས་མོལ་བྱས་པའི་སྐབས། གདན་ས་ཝེ་ཊི་ཀན་གྱིས་མོས་མཐུན་མེད་པའི་ཡེ་ཤུའི་ཆོས་དཔོན་བདུན་རྒྱ་ནག་གཞུང་གིས་བསྐོ་གཞག་བྱས་ཡོད་པ་དེ་དག་ལ་ གདན་ས་ཝེ་ཊི་ཀན་གྱིས་མོས་མཐུན་གནང་དགོས་ལུགས་རྒྱ་ནག་གིས་སྔོན་འགྲོའི་ཆ་རྐྱེན་ཞིག་བཏོན་ཡོད་པ་དང་། གལ་ཏེ་དེ་ལྟར་གནང་བ་ཡིན་ན། ཕྱིས་འབྱུང་ཡེ་ཤུའི་ཆོས་དཔོན་བསྐོ་གཞག་བྱ་རྒྱུའི་དབང་ཆ་ཡོངས་རྫོགས་གདན་ས་ཝེ་ཊི་ཀན་ལ་ཕུལ་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱིས་གནད་དོན་དེའི་ཐད་འགྲེལ་བརྗོད་གང་ཡང་བྱས་མེད་པ་དང་། དེ་བཞིན་གདན་ས་ཝེ་ཊི་ཀན་གྱི་མགྲིན་ཚབ་པས་ཀྱང་དེའི་ཐད་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། རྒྱ་ནག་གིས་འདི་ལོའི་སྤྱི་ཟླ་2པའི་ནང་ཡུལ་དེའི་ཆོས་ལུགས་ཀྱི་བསྟི་གནས་ཁག་དང་ཆོས་ཕྱོགས་ཀྱི་བྱེད་སྒོ་རྣམ་གསུམ་ལ་ཧ་ཅང་དམ་དྲག་ཆེ་བའི་སྒྲིག་གཞི་གསར་པ་ཞིག་ལག་བསྟར་བྱེད་འགོ་ཚུགས་པར་བརྟེན། རྒྱ་ནག་དང་གདན་ས་ཝེ་ཊི་ཀན་གཉིས་ཀྱི་དབར་བྱུང་བའི་གྲོས་མཐུན་དེ་རྙོག་འཛིང་ཅན་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་བཅས་ཀྱིས་སྤྱི་ཚོགས་རིང་ལུགས་དར་སྤེལ་བཏང་བའི་མུར། རྒྱ་ནག་གཞུང་གིས་མོས་མཐུན་ཆོག་མཆན་ཡོད་པའི་ཆོས་སྡེ་ཁག་ལ་མ་གཏོགས་དད་མོས་བྱེད་མི་ཆོག་པའི་དམ་དྲག་བྱེད་ཀྱི་ཡོད་པ་རེད། རྒྱ་ནག་རྒྱལ་ཡོངས་ཀྱི་ས་གནས་ས་ཐོག་གི་མཐོ་རིམ་དཔོན་རིགས་ཚོས། གཞུང་ལ་དེབ་སྐྱེལ་མ་བྱས་པའི་ཡེ་ཤུའི་ཆོས་ཁང་དང་རེས་གཟའ་ཉི་མའི་སློབ་གྲྭ་སོགས་སྒོ་བརྒྱབ་ཏུ་བཅུག་པ་ལ་སོགས་པ་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ནང་གཞུང་གིས་མོས་མཐུན་ཆོག་མཆན་ཡོད་པའི་ཡེ་ཤུའི་ཆོས་དད་མི་སྣ་ས་ཡ་10་ཙམ་ཡོད་པ་དང་། རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་ཡེ་ཤུའི་ཆོས་སྡེ་ཁག་གདན་ས་ཝེ་ཊི་ཀན་གྱིས་ངོས་ལེན་གནང་གི་མེད་པ་དང་། འོན་ཀྱང་ཡེ་ཤུའི་བླ་ཆེན་པོབ་ལ་དད་གུས་ཞུ་མཁན། རྒྱ་ནག་གཞུང་ལ་དེབ་སྐྱེལ་མ་བྱས་མཁན་ཡེ་ཤུའི་ཆོས་དད་མི་སྣ་མང་པོ་ཞིག་ཀྱང་རྒྱ་ནག་གི་ནང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་གི་ནང་ཡོད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་དབང་ཚད་ཕུལ་རྒྱུ་དེ་ནི་ཧ་ཅང་ཉེན་ཁ་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་བཙན་བྱོལ་དུ་ཡོད་པའི་༧གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་དང་དད་གུས་ཞུ་མཁན་བོད་མི་དང་། ཡང་རྒྱ་ནག་གི་བྱང་ནུབ་ཁུལ་དུ་ཡོད་པའི་ཤིན་ཅང་ཡུ་གུར་ཁ་ཆེའི་ཆོས་དད་མི་སྣ། དེ་བཞིན་རྒྱ་ནག་གཞུང་ལ་དེབ་སྐྱེལ་མ་བྱས་པའི་ཡེ་ཤུའི་ཆོས་སྡེ་ཁག་བཅས་ལ། རྒྱ་ནག་གི་ཆོས་ཕྱོགས་ཀྱི་ལས་དོན་འཛིན་སྐྱོང་བྱེད་མཁན་ཚོས་ལྟ་རྟོག་ནན་པོ་བྱེད་ཀྱི་ཡོད་ལུགས་མཁས་དབང་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་རིགས་ཨ་མི་རི་ཀའི་ཡུལ་མི་དང་། CIA ལས་ཁུངས་ཀྱི་ལས་བྱེད་ཟུར་པ་ཞིག་གིས། རྒྱ་ནག་གི་དོན་དུ་གསང་ཉུལ་དང་། གསང་བའི་ཡིག་ཆ་རྒྱ་ནག་ལ་སྤྲད་པར་ཉེས་འཛུགས་བྱས་པའི་སྐོར། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུས་པ་དེ་གསན་གྱི་རེད། ད་ལྟ་རང་ལོ་53ལ་སླེབས་པ། ཇེ་རི་ཤུན་ཤིན་ལི་ནི། རྒྱ་མི་རིགས་ལ་རྒྱལ་ཁོངས་ཨ་མི་རི་ཀ་ཡིན་ཞིང་། ཁོ་པ་ཨ་མི་རི་ཀ་དབུས་གསང་བ་ལས་ཁུངས། CIA གི་སོ་པ་བྱེད་ཤུལ་རིང་རྒྱ་ནག་གཞུང་ལ་ཨ་མི་རི་ཀའི་གསང་བ་ལས་ཁུངས་ཀྱི་གལ་གནད་ཆེ་བའི་གནས་ཚུལ་མཁོ་སྤྲོད་བྱས་ཡོད་པའི་ཉེས་འཛུགས་ཕོག་ཡོད་པ་རེད། དེ་ཡང་མངའ་སྡེ་བི་ཇི་ནི་ཡ་གི་ཤར་ཕྱོགས་ཁུལ་གྱི་ས་གནས་ཁྲིམས་ཁང་གི་ཁྲིམས་དཔོན་ལྕམ་ཊེ་སི་ཌོ་རོ་ཐི་མེ་ཁོ་མིག་གིས། ཇེ་རི་ཆུང་ཤིན་ལི་ཡིས་ཕྱི་ཕྱོགས་ལ་ཨ་མི་རི་ཀའི་གལ་གནད་ཆེ་བའི་གསང་བ་གནས་ཚུལ་མཁོ་སྤྲོད་བྱས་ཡོད་པ་དེས། ཨ་མི་རི་ཀའི་བདེ་འཇགས་ལ་གནོད་སྐྱོན་བཏང་ཡོད་རེད་ཅེས་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཇེ་རི་ཆུང་ཆིན་ལི་ཡིས་དེ་སྔོན་ཕྱི་ལོ་1994ནས་2007བར་ཨ་མི་རི་ཀའི་དབུས་གསང་བ་ལས་ཁུངས། CIA གི་སོ་པ་མ་བྱས་གོང་ཁོ་པར་ལས་ཁུངས་ཀྱི་ཡིད་ཆེས་ཐོབ་པའི་ཆོག་མཆན་ཐོབ་སྟེ། མི་ལོ་10ཙམ་རིང་ཧོང་ཀོང་དང་ཧ་ལོ་ནོ་ལོ་སོགས་ས་ཁུལ་མང་པོ་ཞིག་ནང་ལས་ཀ་དང་འབྲེལ་བ་ཡོད་པའི་གནས་སྡོད་བྱས་ཡོད་པ་དང་། ཁོ་པ་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་གི་ཇོན་ཨེཕ་ཁེ་ནེ་ཌི་གི་རྒྱལ་སྤྱིའི་གནམ་ཐང་ནས་འཇུ་བཟུང་བྱེད་སྐབས། ཁོ་པ་ཧོང་ཀོང་ནང་གནས་སྡོད་བྱེད་ཀྱི་ཡོད་རེད་ཅེས་ཨ་མི་རི་ཀའི་རྒྱལ་ནང་དབུས་གསང་བ་ལས་ཁུངས། FBI གིས་འགྲེལ་བརྗོད་བྱས་པ་དང་ཆབས་ཅིག་ཡང་FBI གིས་ཁོ་པས་རྒྱ་ནག་གཞུང་ལ་གནས་ཚུལ་མཁོ་སྤྲོད་བྱེད་སྲིད་པའི་དོགས་པ་སྔ་ས་ནས་བྱུང་སྟེ། ཁོ་པ་སྡོད་སའི་མགྲོན་ཁང་ནང་སྔོག་བཤེར་བྱེད་སྐབས། ཁོ་པས་འབྲེལ་བ་བྱེད་སའི་མིའི་མིང་དང་། ཁ་པར་གྱི་ཨང་ཀི། དེ་མིན་མི་ཐུག་སའི་ས་ཆ་སོགས་གནས་ཚུལ་མང་པོ་ཞིབ་ཕྲ་འཁོད་ཡོད་པའི་ཉིན་དེབ་ཞིག་ནང་བཀོད་ཡོད་པ། FBI གི་གསང་བ་ལས་ཁུངས་ཀྱིས་ཤེས་རྟོགས་བྱུང་སྟེ་ཁྲིམས་ཁང་ལ་བརྒྱུད་འཛུགས་བྱས་ཡོད་པ་རེད། འོན་ཀྱང་ཁོ་པའི་ཁྲིམས་རྩོད་པ་ཨེཌ་ཝར་ཌ་མེག་མ་ཧོན་གྱིས་ཉེས་འཛུགས་དེར་ངོས་ལེན་མ་བྱས་པ་དང་ཆབས་ཅིག་ལི་རྒྱ་མིའི་སོ་པ་མ་རེད། ཁོང་ཨ་མི་རི་ཀར་ཞེན་ཁོག་དང་ཤ་ཞེན་ཡོད་པའི་མི་ཞིག་རེད་ཅེས་སྤྱི་ཟླ་2པའི་ནང་ཁྲིམས་བཤེར་ཐོག་མར་བྱེད་སྐབས་འགྲེལ་བརྗོད་དེ་བྱེད་མྱོང་ཡོད་པ་རེད། ཨ་མི་རི་ཀ་དབུས་གསང་བ་ལས་ཁུངས་ཀྱི་ལས་མི་ཁག་ཅིག་གིས། དེང་སང་ང་ཚོའི་ལས་ཁུངས་ནང་ཕྱི་ཕྱོགས་ཀྱི་སོ་པ་ཡོད་ས་རེད། རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་སོ་པ་འཇུ་བཟུང་དང་དཀའ་ངལ་འཕྲད་སྟངས་ལ་བལྟས་པ་ཡིན་ན། ང་ཚོའི་ནང་སོ་པ་ཡོད་སྲིད་ཀྱི་རེད་ཅེས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ། ནིའུ་ཡོག་ཊའིམ་སི་གསར་ཤོག་གིས་ལུང་དྲངས་ཏེ་འགྲེམས་སྤེལ་བྱས་འདུག་པ་མ་ཟད། ཡང་ཚགས་ཤོག་དེས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། ཇེ་རི་ཆུན་ཤིན་ལི་གིས་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་པའི་གསང་བ་གནས་ཚུལ་དེ་དག་གིས། རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་སོ་པ་འཇུ་བཟུང་བྱས་ཡོད་རེད་ཅེས་གནས་ཚུལ་འཁོད་ཡོད་པའི་གནས་ཚུལ་ཐོན་འདུག་ཧོང་ཀོང་ནང་ཡོད་པའི་South China Morning Post གསར་ཤོག་གིས་གནས་ཚུལ་འགྲེམས་སྤེལ་བྱས་པར་གཞིགས་ན། ཇེ་རི་ཆུན་ཤིན་ལི་གིས་སྤྱི་ལོ་2007ལོར་ཨ་མི་རི་ཀ་དབུས་གསང་བ་ལས་ཁུངས་ནས་དགོངས་པ་ཞུས་པའི་རྗེས། ཉི་ཧོང་གི་རྒྱལ་སྤྱིའི་རྡོ་ཐལ་ལས་ཁུངས་ལ་ལས་ཀ་བྱས་ཡོད་པ་མ་ཟད། རྗེས་སུ་ཧོང་ཀོང་ནང་ཡོད་པའི་ཁྲིས་ཊི་བམ་ཚོང་ཁང་ནང་རང་ཉིད་མཉམ་དུ་ཚོང་འབྲེལ་བྱས་ཡོད་པ་གནས་ཚུལ་བཀོད་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཕྱི་ལོ་2015ལོའི་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གྲོས་མཐུན་བཞག་མཁན་གྱི་ཁོངས་ནས་ཕྱིར་འཐེན་པར་སའུ་ཏི་ཨ་ར་བྷའི་གཞུང་ནས་རྒྱབ་སྐྱོར་དང་། ཨི་རན་གྱི་འགོ་ཁྲིད་ཚོས་སྐྱོན་བརྗོད་བྱས་པ་དང་། ཨི་ཇིབ་ཀྱིས་ཐག་གཅོད་དེ་ནས་ཁུལ་དེའི་བདེ་འཇགས་ལ་ཉེན་ཁ་མི་ཡོང་བར་རེ་བ་བྱེད་པའི་སྐོར་རྡོ་རྗེ་ཐོགས་མེད་ལགས་ནས་སྙན་སྒྲོན་ཞུས་པ་དེ་གསན་གྱི་རེད། གསལ་བཤད་བྱུང་བ་ལྟར་ཨི་རན་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཚོས་ཀྱིས་སྲིད་འཛིན་ཀྲམ་གྱིས་ཨི་རན་གྱི་རྡུལ་ཕྲན་ལས་འཆར་དང་འབྲེལ་བའི་རྒྱལ་ཁབ་མང་པོ་གི་གྲོས་མཐུན་ནས་ཕྱིར་འཐེན་བཟོ་རྒྱུ་ཐག་བཅད་པ་ལ་ངོ་རྒོལ་བཟོ་བར་ཨ་མི་རི་ཀ་གི་རྒྱལ་དར་གཡས་ཕྱོགས་གཏོང་ས་གི་སྒྲ་རེད། རེས་གཟའ་མིག་དམར་ཉིན་མོ་ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧ་ནི་གིས་གཏམ་བཤད་ཅིག་བཟོ་དུས། ཨ་མི་རི་ཀ་རྒྱལ་རབས་ལོ་རྒྱུས་ནང་གྲོས་མཐུན་ལ་རྩིས་མེད་བཟོ་མཁན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་ཡོད་པ་ཅིག་རེད་ཟེར་སྐྱོན་བརྗོད་བཟོས་འགི། ཨི་རན་གྱི་ཆབ་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཁོ་མེ་ནི་གིས་རེས་གཟའ་ལྷག་པ་ཉིན་མོ་སློབ་ཕྲུག་ཚོ་གི་ཚོགས་པ་ཚོའི་ཐུག་དུས་སྤྱིར་བཏང་ཨ་མི་རི་ཀ་ཨི་རན་ལ་དགྲར་འཛིན་བཟོ་བསྡད་མཁན་ཅིག་རེད། ཉི་ཤུ་འཕུར་མདའ་དང་ཡང་ན་རྡུལ་ཕྲན་ནུས་ཤུགས་ཟེར་བ་དེ་ལོག་ཤེས་ས་རེད་ཟེར་དུས་པར་ཤ་སྐད་ལ། ایرادگیری آمریکا و تحریم‌هایی که علیه ما اعمال می‌کنند و دشمنی که با ما می‌کنند مربوط به ཁོང་གིས་ཨ་མི་རི་ཀས་ཨི་རན་གྱི་འབར་གས་རང་བཞིན་ཅན་གྱི་ཉི་ཤུ་འཕུར་མདའ་གི་ལས་འཆར་ཡང་ན་རྡུལ་ཕྲན་ནུས་ཤུགས་ཀྱི་ལས་གཞི་ལ་ངོ་རྒོལ་ཡོད་ཟེར་བཞིན་ཡོད་རེད། དེ་ལོག་ཤེས་ས་རེད། ཨ་མི་རི་ཀ་ལ་དཀྱིལ་ཤར་ནང་ཨི་རན་ཡོད་ཉན་བཞིན་ཡོད་མ་རེད། ཁ་ཆེ་གི་སྤྱི་མཐུན་རྒྱལ་ཁབ་ཨི་དི་ཡོད་ཉན་བཞིན་ཡོད་མ་རེད་ཟེར་བཞིན་ཡོད་རེད། حظي قرار الرئيس الأمريكي دونالد ترامب الانسحاب من الاتفاق النووي مع إيران حظي بتأييد كبير من སའུ་ཏི་ཨ་ར་བྷི་ཡ་གི་གསར་འགྱུར་ཁག་ནང་སྲིད་འཛིན་ཀྲམ་གྱི་ཐག་གཅོད་ལ་རྒྱབ་སྐྱོར་ཡོད་ཟེར་བཞིན་ཡོད་པའི་སྒྲ་རེད། མཚོ་ཁུག་གི་གསར་ཁང་གིས་ཨ་མི་རི་ཀ་གི་མཚོ་ཁུག་ནང་གི་མནའ་ཤོག་སའུ་ཏི་ཨ་ར་བྷི་ཡ། ཨ་རབ་ཚིག་སྒྲིལ་ཨི་མི་རེ་ཏི་དང་བྷེ་རན་བཅས་ཀྱིས་སྲིད་འཛིན་ཀྲམ་གྱིས་ཨི་རན་གྱི་རྡུལ་ཕྲན་ལས་འཆར་དང་འབྲེལ་བའི་གྲོས་མཐུན་ནས་ཕྱིར་འཐེན་བཟོ་རྒྱུ་ཐག་བཅད་པ་ལ་རྒྱབ་སྐྱོར་ཡོད་པའི་གནས་ཚུལ་སྤེལ་ཡོད་རེད། སའུ་ཏི་གི་ཕྱི་སྲིད་བློན་པོ་ཨ་དེལ་ཇུ་བྷ་རི་གིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཐོག་ང་ཚོ་གིས་ཨ་མི་རི་ཀ་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གྲོས་མཐུན་དགོས་མཁན་གྲས་ནས་ཕྱིར་འཐེན་བཟོ་རྒྱུ་ཐག་བཅད་པ་དང་ཨི་རན་ལ་དཔལ་འབྱོར་ཆད་པ་བཅད་རྒྱུ་སླར་གསོ་བཟོ་རྒྱུ་ལ་རྒྱབ་སྐྱོར་ཡོད་ཟེར་གི། ཡང་ཕྱི་སྲིད་བློན་པོ་ཇུ་བེར་གྱིས་སྤྱི་ཚོགས་དྲ་རྒྱ་ཐོག་གནས་ཚུལ་གཉིས་པ་ཅིག་སྤེལ་བ་ནང་ཨི་རན་གྱི་གྲོས་མཐུན་གཞིར་བཟུང་དཔལ་འབྱོར་ཆད་པ་ཅན་ཚོ་དབོར་རྒྱུ་ཐག་བཅད་པ་ལ་དཔལ་འབྱོར་གྱི་ཁེ་ཕན་ཟ་ཡོད་པ་མ་ཟད། ཁ་ཆེ་འཇིགས་སྐུལ་ཤོག་ཁག་ཧེ་ཟ་བུ་ལ་དང་ཧུ་ཏིས་ཡེ་མོན་ལ་རྒྱབ་སྐྱོར་བཟོ་རྒྱུ་ཐད་ཁུལ་དེ་ནང་གི་གནད་དོན་སྲ་བརྟན་མེད་པ་བཟོ་རྒྱུ་ནང་འགྱུར་འགྲོ་བཏང་ཡོད་པ་སྐྱོན་བརྗོད་བཟོས་འགི། ཡེ་མེན་གྱི་ས་མཚམས་ནས་ཧུ་ཏིས་དྲག་སྤྱོད་ཤོག་ཁག་སའུ་ཏི་ཨ་ར་བྷི་ཡ་གི་རྒྱལ་ས་རི་ཡཱད་ལ་བསྡུར་བ་མཚན་གཅིག་རིང་ལ་ཉི་ཤུ་འཕུར་མདའ་ཁ་ཤས་འཕངས་གི། སའུ་ཏི་གི་གཞུང་འཛིན་ཨལ་ཨ་ར་བྷི་ཡ་བརྙན་འཕྲིན་ལས་ཁུངས་ཀྱིས་ཧུ་ཏིས་དྲག་སྤྱོད་པས་ཚུར་རྒོལ་བཟོས་ཡོད་པའི་གནས་ཚུལ་བཤད་དེ་ཉི་ཤུ་འཕུར་མདའ་གཅིག་སའུ་ཏི་གི་མཁའ་དབྱིངས་སྲུང་སྐྱོབ་པ་གི་བར་སྣང་ལ་གཏོར་ཡོད་པ་དང་གཅིག་ས་ཐོག་ནང་འགྱེལ་བ་ཤི་རྨས་ཀྱི་གནས་ཚུལ་ཆེ་བྱུང་མེད་པ་ཤེས་གི། སའུ་ཏི་ཨ་ར་བི་ཡ་དང་ཨ་རབ་གཅིག་སྒྲིལ་ཨེ་མི་རེ་ཏི་གཉིས་ཀྱི་མནའ་ཤོག་ཨི་ཇིབ་གཞུང་གིས་སྲིད་འཛིན་ཊམ་གྱི་ཐག་གཅོད་ལ་སྐྱོན་བརྗོད་མི་བཟོ་བར་ཁྱད་པར་བཟོ་བར་བསམ་ཚུལ་ཡོད་པའི་རྣམ་པ་བསྟན་གི། དེ་ཡང་ཨི་ཇིབ་ཀྱི་ཕྱི་སྲིད་ལས་ཁུངས་ཀྱིས་ཨི་ཇིབ་གཞུང་གི་ངོས་ནས་ཨ་མི་རི་ཀ་དང་རྒྱལ་སྤྱི་ལ་རྡུལ་ཕྲན་ལས་འཆར་དང་འབྲེལ་བའི་གྲོས་མཐུན་སྐོར་ས་ཁུལ་དང་རྒྱལ་སྤྱི་གི་གནས་སྟངས་ཐོག་ནས་སེམས་འཚབ་ཡོད་པ་དེ་ཤེས་འདུག་ཨི་རན་གྱིས་ཨ་རབ་རྒྱལ་ཁབ་ཁག་གི་ནང་ཕྱིར་ལོག་སྐྱོན་རྒྱུ་དེ་རེད་འདུག་ཡིན་ནའི་ཨི་ཇིབ་ལ་གནད་དོན་དེ་གི་རྐྱེན་དམག་འཁྲུག་མི་ཐོན་རྒྱུ་དང་ས་ཁུལ་གྱི་བདེ་འཇགས་དང་གནས་སྟངས་སྲ་བརྟན་མེད་པ་མི་རེད་རྒྱུའི་རེ་བ་ཡོད་ཟེར་གི། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་འགྲོ་སོང་གཏོང་བའི་བྱང་ཕྱོགས་སུ་མ་ཏ་རའི་ནགས་གསེབ་མི་རྒོད་སྡོད་སའི་སྐྱིད་ཉམས་ཅན་གྱི་རྒྱུད་དུ་ཆུའི་གློག་ཁང་རྒྱ་ཆེ་བ་ཞིག་འཛུགས་རྒྱུའི་འཆར་གཞི་དང་། ཕྱི་ཟླ་5་པའི་ཚེས་8་ཉིན་རྒྱ་མིའི་སྲིད་བློན་ལི་ཁེ་ཆིང་གཞུང་འབྲེལ་གྱི་ལྟ་སྐོར་དུ་ཡོང་བ་དང་དུས་མཚུངས། ཇ་གར་ཏ་ནང་གི་རྒྱ་མིའི་གཞུང་ཚབ་ཁང་གི་མདུན་དུ་ལས་འགུལ་བ་ཚོས་ངོ་རྒོལ་དང་། རྒྱ་ནག་གིས་ཐེ་བྱུས་བྱས་པར་ཁ་རྡུང་བཏང་བའི་གནས་ཚུལ་དེ་གསན་གྱི་རེད། ངོ་རྒོལ་བས་ཇ་གར་ཏ་ནང་ཡོད་པའི་རྒྱ་མིའི་གཞུང་ཚབ་ཁང་ལ་སྤྲད་པའི་ཡི་གེ་ནང་། ཁོར་ཡུག་དང་། ནགས་གསེབ་ཀྱི་མི་རྒོད་སྡོད་སའི་རྒྱུད་དུ་གཏོར་བཤིག་གཏོང་བའི་རྐྱེན་གྱིས། རྒྱ་ནག་ནས་འགྲོ་སོང་གཏོང་བའི་ལས་ཀ་ཕྱིར་འཐེན་དགོས་འདུག་ཟེར་ཡོད་པ་རེད། ཨིན་ཌོ་ནེ་ཤི་ཡའི་ཁོར་ཡུག་ལྷན་ཚོགས་ཁང་གི་ངོ་ཚབ་པ་ཚོས། རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་འཛོམས་ཏེ། རྒྱུད་གཅིག་དང་། ལམ་གཅིག་གི་ལས་འགུལ་འོག་ཨ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་6་འགྲོ་སོང་གཏོང་རྒྱུའི་འཆར་གཞིར་ཕྱིར་འཐེན་དགོས་པར་ངོ་རྒོལ་བྱས་པ་དང་། བྱང་ཕྱོགས་སུ་མ་ཏ་རའི་བ་ཐང་ཐོ་རོའི་ནགས་གསེབ་ནང་། གྲངས་འབོར་800་ཙམ་ལས་མེད་པའི་རི་རྒྱུད་རྩ་སྟོངས་འགྲོ་ལ་ཉེ་བའི་ནགས་གསེབ་ཀྱི་མི་རྒོད་དང་། དེ་མིན་པའི་སྲོག་ཆགས་སྡོད་ཡུལ་རྩ་མེད་བཟོ་བར་རྩོད་ལེན་བྱས་པ་ཡིན་པ་རེད། རྒྱ་མིའི་སྲིད་བློན་ལི་ཆིང་གིས་ཨིན་ཌོ་ནེ་ཤི་ཡ་ལ་གཞུང་འབྲེལ་གྱི་ལྟ་སྐོར་ཡོང་སྐབས། སྲིད་འཛིན་ཇོ་ཀོ་ཝོ་ཏོ་ཏོ་གིས་སྣེ་ལེན་དང་། སྤྱི་ལོ་2013་ལོར་རྒྱ་ནག་གིས་རྒྱུད་གཅིག་དང་ལམ་གཅིག་གི་འཆར་གཞི་བཏོན་པ་ནས་བཟུང་། ཕྱོགས་གཉིས་ཀྱི་འབྲེལ་བ་གཏིང་རིང་དུ་ཕྱིན་པ་ཡིན་ཞིང་། ཁོར་ཡུག་ལྷན་ཚོགས་ཁང་གི་བྱང་ཕྱོགས་སུ་མ་ཏ་རའི་ས་གནས་ཀྱི་འགན་འཛིན་ཌ་ན་པི་རི་མ་ཐ་རུ་གན་གྱིས་གསར་འགོད་པར། ངོ་རྒོལ་གྱི་དམིགས་ཡུལ་ནི། བྱང་ཕྱོགས་སུ་མ་ཏ་རའི་མངའ་སྡེའི་བ་ཐང་ཐོ་རའི་ནང་། རྒྱ་ནག་གིས་འགྲོ་སོང་གཏོང་བའི་ཆུ་འཁོར་གློག་ཁང་འཛུགས་རྒྱུ་བཀག་ཐབས་ཡིན་པ་གསུངས་པ་རེད། ངོ་རྒོལ་བས་གཞུང་ཚབ་ཁང་ལ་ཡི་གེ་ཁ་མ་ཕྱེ་བར་སྤྲད་པའི་ནང་། གཞུང་ཚབ་ཁང་ནས་རྒྱ་མི་འགྲོ་སོང་གཏོང་མཁན་ཚོར་ཐུག་འཕྲད་ཐུབ་ཐབས་དང་སྦྲགས། སྤྱི་ཚོགས་དང་ཁོར་ཡུག་ལ་གནོད་སྐྱོན་ཆེ་བ་གསལ་པོ་བཟོ་རྒྱུ་གསལ་ཡོད་པ་དང་། ང་ཚོའི་རྒྱལ་ཁབ་ནང་རྒྱ་ནག་ཡིན་ནའི་རེད། དེ་མིན་པའི་ཚོང་ས་འཛུགས་མཁན་སུ་ཡིན་ནའི། མི་མང་གི་འཚོ་ཐབས་དང་། རི་རྒྱུད་རྩ་སྟོངས་འགྲོ་ཉེན་ཆེ་བའི་སྲོག་ཆགས་ཀྱི་རིགས་ལ་གནོད་སྐྱོན་གཏོང་འཇུག་ཐབས་མེད་པ་གསལ་ཡོད་པ་རེད། ཡིན་ནའི་ངོ་རྒོལ་བས་རྒྱ་མིའི་གཞུང་ཚབ་ཁང་གི་ལས་བྱེད་པར་ཐུག་འཕྲད་མ་ཐུབ་པའི་ཁར། བདེ་སྲུང་བས་འདུ་འཛོམས་ཆོག་པའི་ལག་འཁྱེར་མེད་པར་བཤད་དེ་ཕྱིར་འབུད་བཏང་བ་དང་། སྤྱི་ལོ་2012་ལོར་ཆུ་འཁོར་གློག་ཁང་འཛུགས་རྒྱུ་གསལ་བསྒྲགས་བྱས་པ་དང་། སྤྱི་ལོ་2022་ལོར་གསར་རྒྱག་ཟིན་པ་ཡིན་ན། སུ་མ་ཏ་རའི་ཁུལ་གྱི་གློག་ཁང་ཆེ་ཤོས་ཤིག་ཏུ་འགྱུར་རྒྱུ་ཡིན་ཞིང་། ཨིན་ཌོ་ནེ་ཤི་ཡ་གཞུང་གིས་ཇ་ཀོ་བིའི་འཛིན་སྐྱོང་འོག་རྒྱ་ཆེ་བ་དང་། གལ་ཆེ་བའི་ལས་འགུལ་ཞིག་ལ་ངོས་འཛིན་པ་ཡིན་པ་རེད། ལྷོ་ཁྲ་བ་ནུ་ལིའི་རྫོང་སྡེ་བ་ཐང་ཁྲུ་རུ་གཙང་པོའི་རྒྱུད་ཀྱི་ས་ཆ་ཀི་ལོ་མི་ཊར་གྲུ་བཞི་མ་645འམ། མེ་ལེ་གྲུ་བཞི་མ་2་དང་5་ས་ཆ་འཛིན་ཏེ་གློག་ཁང་དང་། ས་འོག་ཆུ་འབྲུ་ཆུ་མཛོད། ཆུ་འཁོར་བའི་འཁོར་ལོ། གློག་རྒྱུན་བརྗེ་སྒྱུར་ཡོ་བྱད་དང་། གློག་འོད་མཐུན་འགྱུར་འགྲོ་སོང་གཏོང་མཁན་ཆེ་ཤོས་འཛམ་གླིང་དངུལ་ཁང་གིས་ཁོར་ཡུག་ལ་གནོད་སྐྱོན་གང་ཆེ་ཡོང་བར་ངོས་འཛིན་ཏེ། ཆུའི་གློག་ཁང་གི་ལས་འགུལ་ནང་ཞུགས་མེད་པ་རེད། ཡིན་ནའི་གནད་དོན་དེ་ནས་རྒྱ་ནག་གིས་འཛུགས་སྐྲུན་བྱེད་རྒྱུ་དལ་རུ་མི་འགྲོ་བ་དང་། གཞུང་འཛིན་རྒྱ་ནག་གི་དངུལ་ཁང་གིས་ཆུ་མཛོད་ལ་འགྲོ་སོང་གཏོང་རྒྱུ་ཁས་ལེན་པ་མ་ཟད། གཞུང་འཛིན་སོ་ན་ཧའེ་ཌྲོ་གློག་ཁང་གིས་ཨར་པོ་རྒྱག་རྒྱུར་མིང་རྟགས་བཀོད་པ་དང་། ས་རྒྱ་ཀི་ལོ་མི་ཊར་གྲུ་བཞི་མ་96འམ། མེ་ལེ་གྲུ་བཞི་མ་37གྱི་ཁྲ་བ་ནུ་ལའི་ཨོ་རང་ག་དང་སྡོད་སའི་རྒྱུད་དུ་ལོ་བཞི་རྗེས་མི་འདྲ་བར་འགྱུར་རྒྱུ་ཉག་གཅིག་དང་། གློག་ཁང་གསར་འཛུགས་ཟིན་ཏེ་ལས་འགོ་མ་ཚུགས་པའི་གོང་། ནགས་གསེབ་ཀྱི་མི་རྒོད་གནས་སའི་རྒྱུད་ཀྱི་ཤིང་ནགས་བཅད་དེ་ལམ་དང་ཨར་པོ། ལྕགས་སྐུད་ཁྲིད་པ་སོགས་ཀྱི་ལས་ཀ་རྒྱ་ཆེ་བྱས་པར་བརྟེན། སོ་ནམ་པས་ཞིང་ས་བཟོ་བའམ་རྔོན་པས་ཁྱི་ར་རྒྱག་ས་ཞིག་ཏུ་འགྱུར་ཉེན་ཡོད་པ་རེད། རྒྱ་ནག་གིས་འགྲོ་སོང་གཏོང་བའི་ཆུའི་གློག་ཁང་འཛུགས་རྒྱུ་གཏན་འཁེལ་བ་ཡིན་ན། ཨར་ལས་པས་ས་ཆ་ཉོ་རྒྱུ་བཤད་ཀྱང་། དེ་རྒྱུད་ཀྱི་ཡུལ་མིས་འཚོང་གི་མེད་པ་མ་ཟད། སྔ་ལོ་ས་གནས་ཀྱི་གྲོང་གསེབ་གསུམ་གྱི་མིས་ཆུ་མཛོད་འཛུགས་རྒྱུར་ངོ་རྒོལ་བྱས་ཏེ་ཟིང་ཆ་ལངས་པ་དང་། ཨིན་ཌོ་ནེ་ཤི་ཡའི་ཁོར་ཡུག་ཁང་གི་མགྲོན་གནས་བ་ཐང་ཁྲོ་རུ་སྐྱིད་ཉམས་ཅན་གྱི་ཁུལ་དུ། སྡོད་མི་ཆིག་འབུམ་ཙམ་གྱིས་ཞིང་ལས་ལ་སོགས་པའི་འཚོ་བ་སྐྱེལ་ས་ཡིན་པའི་སྟབས་ཀྱིས། དཀའ་ངལ་གང་བྱུང་འགྱུར་རྒྱུ་བཤད་པ་རེད། ཝོའི་སི་ཨོཕ་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་འཛམ་གླིང་གི་གལ་ཆེའི་གསར་འགྱུར་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཁ་ས་སྤྱི་ཟླ་5་པའི་ཚེས་9་རེས་གཟའ་ལྷག་པའི་ཉིན། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཐོ་མཱ་སི་མེན་གྱིས་སྣེ་ཁྲིད་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གསུམ་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་། མཇལ་ཁ་ཞུས་གྲུབ་པའི་རྗེས། ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཐོ་མཱ་སི་མེན་གྱིས། ད་རིང་ཡུ་རོབ་ཉིན་མོ་འཁེལ་གྱི་ཡོད་སྟབས། ཡུ་རོབ་མི་མང་གིས་ཡུ་རོབ་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པར་བརྟེན། ང་ཚོས་༧གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུ་རྒྱུ་བྱུང་བ་ནི་ཧ་ཅང་སྐལ་བ་བཟང་པོ་བྱུང་། མཇལ་ཁའི་སྐབས་༧གོང་ས་ཏཱ་ལའི་བླ་མ་མཆོག་གིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དེ་ནི་ཧ་ཅང་གལ་གནད་ཆེ་བའི་སྒྲིག་འཛུགས་ཤིག་ཡིན་པ་མ་ཟད། ད་བར་སྒྲིག་འཛུགས་ཀྱི་གྲུབ་འབྲས་ལ་ཡི་རང་བསྔགས་བརྗོད་ཤུགས་ཆེ་གནང་གི་འདུག་ཞེས་གསུངས་ཡོད་པ་རེད། རིང་མིན་ཟླ་བ་རྗེས་མའི་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་གནང་འཆར་ཡོད་པར་བརྟེན། བྱང་ཀོ་རི་ཡའི་དོ་དམ་འོག་ཡོད་པའི་ཨ་མི་རི་ཀའི་མི་སེར་གསུམ་གློད་གྲོལ་བཏང་ཡོད་པ་རེད། འོན་ཀྱང་དབུ་ཁྲིད་གཉིས་ཀྱི་དབར་གནང་འཆར་ཡོད་པའི་གྲོས་མོལ་དེ་ལམ་ལྷོང་ལྡན་པ་ཞིག་ཡོང་མི་ཡོང་ཚོད་དཔག་བྱེད་རྒྱུ་ཁག་པོ་ཆགས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡས་ཨ་མི་རི་ཀ་བ་གསུམ་བཙོན་ཁང་ནས་གློད་གྲོལ་བཏང་བར་བསྔགས་བརྗོད་གནང་ཡོད་ཀྱང་། རིང་མིན་གནང་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་དེ་ག་འདྲ་ཞིག་ཡོང་མི་ཡོང་དོགས་ཟོན་དང་སྦྲགས། བྱང་ཀོ་རི་ཡའི་འགོ་ཁྲིད་དང་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པ་དེ་ཡག་པོ་ཞིག་ཡོང་སྲིད་པ་དང་། ཡང་ན་དོན་འབྲས་གཅིག་ཀྱང་མ་སོན་པ་ཡང་ཡོང་སྲིད་པ་རེད་ཅེས་གསར་འགོད་པ་ཚོར་གསུངས་ཡོད་པ་རེད། གཟའ་འཁོར་འདིར་རྒྱ་ནག་གིས་འཛམ་གླིང་གི་མཁའ་འགྲུལ་ལས་ཁང་ཁག་ལ་ཐའེ་ཝན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱ་རྒྱུ་མེད་པའི་དགོས་འདུན་བཏོན་པ་དེར། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ཧ་ཅང་ཁོང་ཁྲོ་དང་སྦྲགས། ཐའེ་ཝན་ལ་སྔར་བྱུང་མྱོང་མེད་པའི་གདུང་སེམས་མཉམ་སྐྱེད་ཤུགས་ཆེ་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གིས་ཐའེ་ཝན་དང་ཧོང་ཀོང་། མ་ཁའོ་བཅས་ས་གནས་དེ་དག་རང་གི་ཞིང་ཆེན་ཡིན་པ་ལས། ས་གནས་དེ་དག་རྒྱ་ནག་དང་ལོགས་སུ་ཡིན་པའི་རྣམ་པ་མི་མངོན་པ་བྱ་ཐབས་སུ། ས་གནས་དེ་དག་ལ་རྒྱལ་ཁབ་ཞིག་གི་ངོ་བོའི་ཐོག་ནས་མིང་བེད་སྤྱོད་བྱ་རྒྱུ་མེད་པའི་དགོས་འདུན་བཏོན་པར། ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ས་ར་ཧུ་ཀ་པི་སན་ཏྲས་ཀྱིས་རྒྱ་ནག་གི་དགོས་འདུན་དེ་ནི་བཙན་བཀའ་བཏང་བའི་བྱ་སྤྱོད་ཞིག་ཡིན་ལུགས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་དུ་བསྐོ་གཞག་གནང་བ་ལྕམ་ཇི་ན་ཧ་སི་པེལ་གྱིས་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་གསན་ཞིབ་ཀྱི་ལས་རིམ་གྱི་ནང་། འཇིགས་སྐུལ་རིང་ལུགས་ཡིན་པའི་དོགས་ཡོད་མི་སྣ་ཁག་ལ་དྲི་རྩད་བྱས་པའི་སྐབས། ཆུ་བསུབ་བཏང་བ་སོགས་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་རིགས་བསྐྱར་གསོ་ནམ་ཡང་གནང་འཆར་མེད་ཅེས་གསུངས་ཡོད་པ་རེད། འོན་ཀྱང་དེའི་སྔོན་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱིས་ལག་བསྟར་བྱས་པ་དེ་དག་ཁྲིམས་འགལ་ལམ། ཡང་ན་མི་ཆོས་དང་མི་མཐུན་པའི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་སོགས་གང་ཡང་གནང་མེད་པ་རེད། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ཉེན་རྟོག་པའི་ལས་ཁུངས་གཉིས་ལ་ཁ་ས་རེས་གཟའ་ལྷག་པའི་ཉིན་ལུས་ལ་འབར་རྫས་ཕོན་ཆེ་འདོགས་པའི་རང་སྲོག་རང་གཅོད་པ་གཉིས་ཀྱིས་རང་གི་ལུས་ལ་དཀྲིས་པའི་འབར་རྫས་དེ་དག་འབར་གས་སུ་བཏང་སྟེ། ཉུང་མཐར་མི་གྲངས་བདུན་རྐྱེན་ལམ་དུ་བཏང་བ་དང་། གཞན་མི་གྲངས་23་ལ་རྨས་སྐྱོན་བཏང་ཡོད་པ་རེད། ཝོའི་སི་ཨོཕ་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། ལས་རིམ་གོ་སྒྲིག་གནང་མཁན་ཆེ་ཆུང་བློ་བཟང་ཚུལ་ཁྲིམས་ལགས་དང་། འཕྲིན་སྦྱོར་ལག་རྩལ་ཇེ་མི་ཁོག་རེད། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། སྐུ་ཁམས་བཟང་། This program has come to you from the Voice of America, Washington.